ད་སྡོམ་པ་དངོས་གནས་མ་ཡིན་གྱི་གོ་དེ་པ་རུས་ཀྱི་ཚིག་བར་མ་རབ་བྱུང་ཟེར་ཏེ། ང་ཚོ་གི་དགེ་ཚུལ་གྱི་སྡོམ་པ་དགེ་སློང་གི་སྡོམ་པ་དེ་རབ་བྱུང་སྡོམ་པ་དངོས་གནས་དེ་རེད་བ། དགེ་སློང་སྡོམ་པ་དེ་དགེ་ཚུལ་སྡོམ་པ་དེ་སྡོམ་པ་དངོས་གནས་དེ་རེད་བ། འོ་ད་དེ་ག་དེ་ཁྱིམ་པ་ཁྱིམ་རྐྱང་རྒྱུད་ཀྱི་དགེ་བ་དེ་ཚོ་ཡང་བར་མའི་དགེ་བ་དེ་མ་རེད་བ། འོ་ད་དགེ་བ་ཐ་མལ་པ་ཅིག་རེད་བ། འོ་དེ་འདི་གཉིས་གཉིས་པ་རུས་ཀྱི་དགེ་བ་ཟེར་ཡོད་ད། བར་མ་རབ་བྱུང་ཟེར། བར་མའི་དགེ་སློང་གི། བར་མ་ཟེར་བར་མ་མ་རེད་ད། བར་མ་ཟེར་དཀྱིལ་མ་དཀྱིལ་མ། དགེ་བ་ཐ་མལ་པ་ལས་དེ་དྲག་རབ་བྱུང་སྡོམ་པ་དངོས་གནས་ལས་ད་དངོས་གནས་མ་ཡིན་གྱི་དེའི་གི་བར་མ་དཀྱིལ་མ། དགེ་བསྙེན་མ་རེད། དགེ་བསྙེན་གྲུབ་ཚར་ནས། དགེ་བསྙེན་གྲུབ་ཚར་བ་ཅིག་དགེ་ཚུལ་མ་གྲུབ་པ་རུ་དེ། དགེ་བསྙེན་གྲུབ་དགེ་ཚུལ་མ་གྲུབ་པ་རུ་དེ་རེད། མི་ཚང་ཆོས་དེ་ཁོ་ལམ་སང་དགེ་ཚུལ་གྲུབ་ཀྱི་རེད། འདི་པར་མི་ཚང་ག་ཆོས་རེད། བར་མ་རབ་བྱུང་གི་བར་མ་གྲུབ་ཚར་ན་ཁོ་ལམ་སང་དགེ་ཚུལ་གྲུབ་ཀྱི་རེད། ཡོད་མ་རེད། ལ། རེད་རེད། འདི་འདྲ་ཡིན་ས་མ་རེད་གོ། དགེ་ཚུལ་གྱི་སྡོམ་པ་མྱུར་དུ་བླང་བ་ཞེས་བར་མའི་དགེ་བ་སྒྲུབ་པ་ཟེར་དང་དགེ་ཚུལ་སྡོམ་པ་ལམ་སང་དེ་སྒྲུབ་ད། ཁོ་བར་མ་རབ་བྱུང་སྡོམ་པ་སྒྲུབ་ཚར་ཏེ་ལམ་སང་དེ་འདྲ་གི་རབ་བྱུང་སྒྲུབ་མཁན་མཁན་པོ་སྦྱོར་བ། རབ་བྱུང་སྒྲུབ་མཁན་དེ་ལ་མཁན་པོ་ཟེར་གི་རེད་མཁན་པོ། རབ་བྱུང་སྒྲུབ་མཁན་དེ་མཁན་པོ་ཟེར་གི་རེད། རབ་བྱུང་སྒྲུབ་མཁན་མཁན་པོ་དེ་གིས་ཁོ་རང་བསྒྲུབ་བྱ་དེ། ཁོ་རང་གི་དགེ་ཚུལ་དེ་ཁོ་རང་གིས་གྲུབ་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད་དེ་ཡིན་ན་ཡང་ཁོ་རང་གིས་གཞན་དག་ཅིག་ལ་ཁོ་རབ་བྱུང་གི་སློབ་དཔོན་བྱེད་རོགས་ཞེས་ཟེར་ནས་དགེ་སློང་གཞན་དག་ཅིག་བསྐོ་དགོས་རེད་ལ། ཚད་དང་ལྡན་པ་དགེ་སློང་མང་དུ་འདུལ་བ་འཛིན་པ་གཅིག་གཅིག་ཅིག་ནི་ཚད་དང་ལྡན་པ་དགེ་ཚུལ་འདི་འདྲ་ཅིག་གིས་དགེ་ཚུལ་གྱི་སློབ་དཔོན་བཀས་གནང་བ་ཞུ་ཟེར་ནས་ཁོ་ལ་ཡང་དགེ་ཚུལ་གྱི་སློབ་དཔོན་བྱེད་རོགས་ཞེས་བསྐོ་དགོས་རེད། དགེ་ཚུལ་སློབ་དཔོན་བྱེད་བསྐོ་ཚར་དུས་ནི་ཁོས་དགེ་ཚུལ་གྲུབ་དགོས་རེད། དགེ་ཚུལ་སློབ་དཔོན་དེ་གིས། དེ་ལ་དགེ་ཚུལ་གྱི་མཁན་པོ་ཟེར་གྱི་ཡོད་མ་རེད། དགེ་ཚུལ་གྱི་སློབ་དཔོན་ཟེར་དགོས་རེད། གསོལ་བ་བཏབ་ས་དང་བར་མ་རབ་བྱུང་གི་སྡོམ་པ་ལེན་ས་དེ་མཁན་པོ་རེད་བ། དགེ་ཚུལ་སྡོམ་པ་ལེན་ས་དེ་དགེ་ཚུལ་གྱི་སློབ་དཔོན་ཟེར་མཁན་དེ་རེད། བྱས་ཙང་ཁོ་ལམ་སང་དེ་ལེན་དགོས་ཀྱི་རེད། ཨེ་འདི་གལ་སྲིད་དེའི་བར་ལ་ཅིག་མི་ཚངས་པ་སྤྱོད་པ་འདྲ་བོ་ཡོད་སྲིད་པ་ཡིན་ན་ཡང་ཁོ་མི་ཚངས་སྤྱོད་པའི་ལྟུང་བ་ཟེར་མཁན་དེ་འདྲ་འགྱུར་བ་ཞིག་ཡོད་མ་རེད་བ། ཁོ་ད་ལྟ་ཁོས་ཀྱི་སྡོམ་པ་སྐྱེས་ཡོད་མ་རེད་བ། ཨ་རེ་བར་མའི་དགེ་བ་ཅིག་ཐོབ་ཡོད་རེད་མ་གཏོགས་སྡོམ་པ་སྐྱེས་ཡོད་མ་རེད་བ། སྡོམ་པ་མེད་ན་ལྟུང་བ་འབྱུང་ཡ་ཡོད་མ་རེད་བ། ཨ་རེ་ལྟུང་བ་ཟེར་མཁན་དེ་གི་སངས་རྒྱས་ཀྱི་བཅས་པ་མཚན་ཉིད་པ་ལས་འདས་པའི་གི་ཉེས་བྱས་དེ་ལ་ལྟུང་བ་ཟེར་གྱི་ཡོད་རེད། རེད་བ། སངས་རྒྱས་ཀྱི་བཅས་པ་མཚན་ཉིད་པ་ལས་འདས་པའི་ནི་ཁ་ན་མ་ཐོ་བ་དེ་ལྟུང་བའི་མཚན་ཉིད་བཞག་ཡོད་རེད་བ། སོ། དེ་ཚོ་རབ་བྱུང་སྒྲུབ་ཀྱི་ཡོད་མ་རེད་ཡོད་མ་རེད། དེ་དུས་སྐྲ་ཕུད་ཕུད་པ་ཡིན་ན་ཇུ་ཚ་རབ་བྱུང་སྒྲུབ་དུས་སྐྲ་ཕུད་ཕུད་དགོས་ཀྱི་མི་འདུག་སྔོན་མ་སྐྲ་ཕུད་དེ་ཕུད་བསམ་གྱི་ཡིན་ན་དེ་དུས་དེ་གཙུག་ཕུད་འགྲིག་པ་སྤྲོ་བ་ཟེར་ནས་སྐྲ་ཕུད་དེ་ཕུད་དགོས་ཀྱི་མི་འདུག་དེ་དུས་རབ་བྱུང་སྒྲུབ་ཀྱི་ཡོད་མ་རེད་ད། མཁན་པོ་གསར་ཆེན་སྒྲུབ་དུས། རབ་བྱུང་སྒྲུབ་པ་ལ་ནི་རབ་བྱུང་གི་མཁན་པོ་ཟེར་ནས་ཁོ་མཁན་པོ་གསོལ་བ་བཏབ་དགོས་ར། ཁྱེད་རང་ངའི་མཁན་པོ་བྱེད་རོགས་ཟེར་ཡ་ཞུ་དགོས་ཀྱི་འདུག་ཞུ་ཡག་གི་འདུལ་བ་གི་ཆོ་ག་ཚིག་འདུག་བ། ད་འདི་ང་ཚོ་སྡོམ་པ་མ་ཐོབ་ཐོབ་པ་ཟེར་དུས་ཡང་འདི་ད་ལྟ་ཁོ་རང་ཁ་ཐུག་དེ་བར་མ་རབ་བྱུང་གི་སྡོམ་པ་ལེན་པའི་གི་ད་ཐབས་བཤད་ཀྱི་ཡོད་ར། ཡིན་རྒྱུ་བཤད་ཀྱི་ཡོད་ཙང་དེ་སྡོམ་པ་ཐོབ་པའི་ཐབས་ཟེར་འདི་རུ་སྐད་ཆ་མ་རེད་ད། ང་ཚོ་འདུལ་བའི་གཞུང་ཡོངས་རྫོགས་དེ་ཁོ་ཚན་པ་གསུམ་ལ་བགོ་དགོས་ཨ་འདུག་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས། ཐོབ་པ་མི་ཉམས་པ་སྲུང་བའི་ཐབས། ཉམས་ན་ཕྱིར་བཅོས་པའི་ཐབས་ཟེར་ནས་ཁ་སང་འདུལ་བ་ལུང་གཞི་དེ་ལ་གཞི་17ཨ་འདུག་ཨོ་གཞི་17འདུག་ཨ། ཨོ་གཞི་17ནང་དང་པོ་དེ་རབ་བྱུང་གི་གཞི་དེ་རེད་ཨ་སོ། ཨོ་དེ་འདྲ་རབ་བྱུང་གཞི་དེ་ལ་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས་ཟེར་ཡོད། ཨོ་དེའི་སྐབས་ནས་བཤད་པའི་ལོ་ཏོག་སད་ཟེར་ཡོད། ཧ་གོ་སོང་། ཁ་སང་འདུལ་བ་ལུང་གཞི་དེ་ལ་དེ་འདུག་ཨ། གཞི་17འདུག་ཨ། རབ་བྱུང་གསོ་སྦྱོང་དགག་དབྱེ་དབྱར་གྱི་གཞི། ཀོ་ལྤགས་སྨད་གོས་སྲ་བརྐྱང་བསྐོ་ཞིང་། ལས་དང་དམར་ཟས་བྱེད་དང་གང་ཟག་སྤོ་དང་གསོ་སྦྱོང་བྱ་དང་གནས་མལ་དང་རྩོད་པའི་གཞི་དང་། དགེ་འདུན་དབྱེན་གཞི་བཅས་ལུང་གཞི་སྡོམ་གཞི་གཞི་ནི་17ཡོད་ཟེར་ནས་གཞི་17འདུག་ཨ། ཨོ་གཞི་17ནང་ལ་17ནང་ལ་གཅིག་དེ་རབ་བྱུང་གི་གཞི་ཟེར་གྱི་དེ་རེད་ཨ་འདུག་ཨོ་རབ་བྱུང་གི་གཞི་དེ་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས་རེད། ཨོ་དེའི་སྐབས་ནས་བཤད་པའི་ལོ་ཏོག་སད་ཟེར་གྱི་ཡོད། ཨོ་ད་དེ་ཅིག་བཤད་རེད། གསོལ་འོག་ཏུ་ཡང་། ད་དེ་ཕྱིར་དབྱུང་ངོ་ཟེར་གི་འདི་གི་ལོ་ཏོག་ཅིག་ཟེར། ད་འདི་དེ་ཟེར་རོ། ཐོབ་པ་མི་ཉམས་པ་སྲུང་བའི་སྐབས་སུ། ཨ་རེ། ཐོབ་པ་མི་ཉམས་པ་སྲུང་བའི་སྐབས་སུ་ལོ་ཏོག་ཅིག་ཟེར་ཟེར་འདི་ཟེར་བ་འདི་བསྟན་པ་ཟེར་བ་རེད། རེད་བ། ད་ཐོབ་པ་མི་ཉམས་སྲུང་བའི་སྐབས་སུ་ལོ་ཏོག་ སེལ་ཚུལ་བསྟན་པ་ཡིན་ཙང་ན་སྡོམ་པ་མ་ཐོབ་པ་མ་ཉམས་སྲུང་ཚུལ་གྱི་སྲུང་ཚུལ་དེ་ལ་ག་ཚོད་ཡོད་ཟེར་ན་སྲུང་ཚུལ་དེ་ལ་སྲུང་ཐབས་ལྔ་བཞག་པ་ལྔ། ག་སོང་། རེད་བ། ང་ཚོ་ད་སྡོམ་པ་ཐོབ་ཚར་ནས་ད་སྡོམ་པ་དེ་བ་སྲུང་དགོས་ཀྱི་རེད་བ། ཨོ་སྲུང་ཡག་གི་ཐབས་འདྲ་པོ་དེ་ལ་ཐབས་ལྔ་གསུངས་རེད་ལྔ། ཨ་རེད། ཕྱིའི་རྐྱེན་དགེ་བའི་བཤེས་གཉེན་ལ་བརྟེན་ནས་སྲུང་བ་ཅིག་བྱས། ནང་གི་རྐྱེན་བསམ་པ་ཕུན་ཚོགས་ལ་བརྟེན་ནས་སྲུང་བ་བྱས། མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་བ་བྱས། བདེ་བར་གནས་པའི་རྐྱེན་བསྟེན་པའི་སྒོ་ནས་སྲུང་བ་བྱས། དེ་ནས་ག་རེ་ཟ། བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་སྲུང་བ། ཧ་གོ། ཡ། ཕྱིའི་རྐྱེན་དགེ་བའི་བཤེས་གཉེན་ལ་བརྟེན་ནས་སྲུང་བ། ནང་གི་རྐྱེན་བསམ་པ་ཕུན་ཚོགས་ལ་བརྟེན་ནས་སྲུང་བ། མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་བ། བདེ་བར་གནས་པའི་རྐྱེན་བསྟེན་པའི་སྒོ་ནས་སྲུང་བ། བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་སྲུང་བ། ཨ་རེ། སྡོམ་པ་ཐོབ་པ་མི་ཉམས་སྲུང་ཚུལ་དེ་ལ་ག་ཚོད་ཡོད་ཟེར་ན། ཨོ་ལྔ་ཡོད་ཟེར། ལྔ་ཞོག་མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་བ། ནི། བདེ་བར་གནས་པའི་རྐྱེན་བསྟེན་པའི་སྒོ་ནས་སྲུང་བ། ནི། བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་སྲུང་བ། ད་ང་ཚོ་ད་ཕྱིའི་རྐྱེན་དགེ་བའི་བཤེས་གཉེན་བསྟེན་ཏེ་སྲུང་ཚུལ་ཟེར་ཡ་དེ་ད་ང་ཚོ་འདུལ་བ་ནས་བཤད་པའི་གནས་ཀྱི་བླ་མ་དེ་ཚོ་བསྟེན་ཚུལ་དེ་ཚོ་བཤད་དགོས་རེད། རེད་བ། འདུལ་བ་ནས་བཤད་པའི་ལྔ་དྲུག་21་ཟེར་ཡ་འདུལ་བ་ནས་བཤད་པའི་གནས་ཀྱི་བླ་མ་ཟེར་འདི་འདྲ་ཅིག་དགོས་རེད། དེ་ནི་མཁན་པོ་ཟེར་མཁན་འདི་འདྲ་དགོས་རེད། དེ་ནི་གསང་སྟེ་སྟོན་པ་ཟེར་མཁན་འདི་འདྲ་དགོས་རེད། ད་ག་འདྲ་འདུལ་བ་ནས་བཤད་པའི་བླ་མ་ཅིག་ཡོད་རེད་བ། ཨོ་དེ་ཚོའི་རྣམ་གཞག་དེ་ཚོ་བཤད་དགོས་རེད་དེ། ཕྱིའི་རྐྱེན་དགེ་བའི་བཤེས་གཉེན་བསྟེན་སྲུང་ཚུལ་ཟེར་ཏེ། ནང་གི་རྐྱེན་བསམ་པ་ཕུན་ཚོགས་ཟེར་དུས་ད་རང་ཉིད་ཀྱི་རྣམ་གཞག་རྒྱུན་དུ་དྲན་ཤེས་བཞིན་བསྟེན་པའི་སྒོ་ནས་སྲུང་ཚུལ་ཅིག་བཤད་ཡོད་རེད། ད་ད་ལྟ་ང་ཚོ་འདི་ལོ་ཏོག་སེལ་ཚུལ་དེ་དེ་ལྔ་གི་ནང་ག་རེ་ཟེར་ན། མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་ཚུལ་དེའི་སྐབས་སུ་ལོ་ཏོག་རེད། མི་མཐུན་ཕྱོགས་ངོ་ཤེས་པ་ཟེར་ད་ང་ཚོ་བསྲུང་བྱ་ག་རེ་ཡིན་ན་ལྟུང་བ་སྡེ་ལྔ་དེ་ངོ་ཤེས་དགོས་རེད་བ། ལྟུང་བ་སྡེ་ལྔ་དང་དེ་ནི་253་ངོ་ཤེས་དགོས་རེད་བ། འོ་དེ། དེ་ངོ་ད། ཤེས་པའི་སྐབས་སུ་ད། དེ། དེ་ཕྱིར་ཡོང་ངོ་སྙམ་པའི་ཟེར་ཡ་དེ་བ་དེ་ལོ་ཏོག་སེལ་ཚུལ་ཅིག་བཤད་ཡོད་རེད། ད་འདི་ཟེར་རེད། མདོ་རྩ་བ་ཁོ་རང་ན་དེ་ཕྱིར་ཡོང་ངོ་སྙམ་པའི་བློ་གྲོས་གང་ཡིན་པ་དེ་ནི་བཀུར་བའི་འོས་ཟེར་ཡོད་རེད། འདི་སྐབས་དེ་དེ་མིན་མདོ་རྩ་བ་ཁོ་རང་། ཨ་རེད། དེ་ཕྱིར་ཡོང་ངོ་སྙམ་པའི་བློ་གྲོས་གང་ཡིན་པ་དེ་ནི་བཀུར་བའི་འོས། ད་དཔེར་ན་འདི་ཟེར་མཚན་གཞི་རྣམ་པ་ཅན་འདི་འདྲ་ཟེར་ཡོད་རེད། ང་ཚོ་ད་ཡིན་གྱི་དེ་སྐུ་ཕམ་ག་ཚོད་རེད་ར། སྐུ་ཕམ་བྱེད་རོགས། རྐུ་མ་རྐུ་བའི་ཕམ་པ་བྱེད་ཨ་རེད། མ་བྱིན་མ་ལེན་པའི་ཕམ་པ་བྱེད་ཨ་རེད། མ་བྱིན་ལེན་པའི་ཕམ་པའི་སྐབས་སུ་ཡ། མིའི་རྫས་རྐུ་མ་རྐུ་ནས་ར། མིའི་རྫས་རྐུ་མ་རྐུ་ག་འགྲོ་ནས་ཨ་ལས་དང་པོ་རྐུ་མ་རྐུས། རྐུ་མ་རྐུས་ནས་ཡང་གཞན་དག་ཅིག་ལ་སྦས། ས་ཆ་ཅིག་ལ་སྦས། ད་ངས་རྒྱུ་ཚ་ལེན་དགོས་བསམ་ནས་དེ་འདྲ་ཡོང་གི་ཨ་རེད། དང་པོ་ལམ་སང་ཁོ་ས་མ་རག་བྱས། ཅ་ལག་འདྲ་པོ་ཅིག་ནི་ཡང་མིན་ན་ས་འོག་ལ་འདྲ་པོ་རྐུ། རྐུ་ཟེར་ན་ས་འོག་འདྲ་སྦས། ཡང་མིན་ན་ཆུ་འདྲ་པོ་དེ་འདྲ་ན་སྦས། ད་སྦས་ནས་ད་རྒྱུ་ཚ་ངས་ཚུར་ལེན་དགོས་བསམ་པ་བྱོས་ཨ་རེད། ཨོ་དེ་འདྲ་ཅིག་ཡོད་རེད་བ། ཨོ་དེ་ཡོད་ཡིན་ཙང་ད་ཁ་ཅིག་གིས་ཟེར་ན་བྱས་ཙང་དེའི་ཚེ་ལ་སྐུ་ཕམ་དངོས་གཞི་འབྱུང་ཡོད་མ་རེད་ཟེར་ཡོད་དེ། མིའི་རྫས་རྐུ་མ་རྐུ་ཚར་བ་ཞིག་ནས། སྐུ་ཕམ་འབྱུང་མ་རེད། རྒྱུ་ཚ་ཕན་ན་ཚུར་ཅ་ལག་ཡང་བསྐྱར་ལེན་ག་འགྲོ་རེད་བ། ཨོ་དེ་དུས་གཞི་ནས་གི་ནི་སྐུ་ཕམ་འབྱུང་གི་རེད་ཟེར་ནས་ཨོ་ཁ་ཅིག་ཅིག་དེ་ཟེར་ཡོད་རེད། ཨོ་ད་དེ་དེ་མ་རེད་ཟེར་ཡོད་རེད། འདི་གི་དེའི་ཕྱིར་ཡོང་ངོ་སྙམ་པའི་བློ་གྲོས་གང་ཡིན་པ་དེ་ཟེར་ཏེ་རྒྱུ་ཚ་དེ། ཁོ་གནས་སྤར་ཟེར་མཁན་དེ་རེད་ཟེར། གནས་སྤར་གནས་ནས་གནས་སུ་སྤར་བ་དེ་རེད་མ་གཏོགས་ཅིག་སྐུ་ཕམ་དེ་དང་པོ་ནས་འབྱུང་ས་རེད། མ་བྱིན་ལེན་པའི་ཕམ་པ་དེ་དང་པོ་ནས་འབྱུང་ས་རེད། རྒྱུ་ཚ་ཁོ་དེ་གནས་ནས་གནས་སུ་སྤར་བ་ཟེར་དེ་ད་ཕར་ཞོག་གི་སྦས་བཞག་ཟེར་ནས་ཚུར་ལེན་དགོས་བསམ་པའི་བསམ་པ་རེད་མ་གཏོགས་སྐུ་ཕམ་དེའི་སྔོན་ནས་སོང་ཚར་རེད། ཨོ་ཁ་ཅིག་ཟེར་ན་དེའི་སྔོན་ནས་བྱུང་ཡོད་མ་རེད་ཟེར་བ་དེ་ལོ་ཏོག་ཚིག་ཡོད་འདི། དེའི་ཕྱིར་ཡོང་ངོ་སྙམ་པའི་བློ་གྲོས་གང་ཡིན་དེ་བཀུར་བའི་འོས་ཟེར་ཏེ། སྡོམ་པ་མི་ཉམས་སྲུང་ཚུལ་ག་ཚོད་ལ་ལོ་ཏོག་ཟེར་ཚུལ་ནི། ད་གོ། ད་སྡོམ་པ་མ་ཐོབ་པའི་སྲུང་ཚུལ་དེ་ག་ཚོད་ཤེས་ས་རེད། སྲུང་ཚུལ་ལྔ་བཞག་ལྔ་ག་རེ་བཞག་རྐྱེན་བསྟེན་པའི་སྒོ་སྲུང་བ། བསླབ་པ་ཡོངས་སུ་སྦྱོང་བའི་སྒོ་སྲུང་བ། ད་མ་ཡིན་པ་དེ་དེ་སྲུང་ཚུལ་ལྔ་གི་ནང་ལ་ད་ལྟའི་དེ་ལོ་ཏོག་དེ་ག་རེ་ག་ཚོད་ཟེར་ཡིན་ན། ཨོ་མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་རེད་བ། ད་མི་མཐུན་ཕྱོགས་ལ་ངོ་ཤེས་པ་ག་མ་ཡིན་པ་ད་ཡ་ལྟུང་བ་སྡེ་ལྔ་གི་ནང་ལ་ག་རེ་ག་ཚོད་ཡིན་ཟེར་ན། ཕམ་པའི་སྡེ་ག་ཚོད་ཡིན། ཕམ་པའི་སྡེ་ག་ཚོད། ཕམ་པའི་སྡེ་ག་མ་ཡིན་པ་ད་ཕམ་པ་བཞི་གི་ནང་ག་རེ་ག་ཚོད་ཡིན་ཟེར་ན། ཨོ་མ་བྱིན་ལེན་ཕམ་པའི་ག་ཚོད་ཡིན། སྐུ་ཕམ་ག་ཚོད་ཡིན། ད་འདི་མ་ཡིན་པ་ད་དེ་ལོ་ཏོག་ག་རེ་ཡོད་རེད། རྫས་རྐུ་མ་བརྐུས་ནས་ད་རྫས་རྐུ་མ་བརྐུས་ནས་སྦས་རེད་བ། ད་རྒྱུ་ཚ་ལེན་དགོས་སྙམ་པ་བློ་བརྗོད་ཨ་རེད། འོ་ད་དེ་འདྲ་རྫས་དངོས་གཞི་བརྐུ་བ་དེའི་ཚེ་ནི། སྐུ་ཕམ་དངོས་གཞི་གཅིག་ཡོད་རེད། གཅིག་ཡོད་མ་རེད། རང་ལུགས་བྱས་ན། ཨོ་གཅིག་ཡོད་རེད་བ། ཁ་ཅིག་ཟེར་ན་དེ་སྐྱེ་བ་མ་རེད་ཟེར། དེ་གང་ལ་རྐུ་སེམས་ཡོད་མ་རེད། རྒྱུ་ཚ་ད་གནས་ནས་གནས་སྤར་ཟེར་ཕ་ཡུལ་བཞག་བཞག་ཟེར་ནས་ཚུར་ཁོང་དེ་དེ་དུས་སྐྱེ་གི་རེད། ཨོ་དེ་འདྲ་ཟེར་གྱི་བརྗོད་ཡིན་ཙང་ཨོ་དེའི་ལོ་ཏོག་དེ་འདི་གི་སྲས་ཡིན་ཟེར། དེ་ཕྱིར་ཡོང་ངོ་ཟེར་འདུག་ དེ་ཕྱིར་དབྱུང་ངོ་། ད་འདི་ནི་ནན་ཏུར་ཚུལ་ཟེར་གྱི་ཅག་འདུག་དེ་གི་དེ་ནི་སྡོམ་པ་ག་ས་འདི་ཐོབ་པ་མི་ཉམས་པ་མ་རེད། ཉམས་ན་ཕྱིར་བཅོས་པའི་སྐབས་སུ། ཉམས་ན་ཕྱིར་བཅོས་པའི་སྐབས་སུ་ནི་བློ་གཏད་ཟེར་བ་ཡིན། ག་ས་འདི་ནི་ནན་ཏུར་གྱི་ཚུལ་དུ་མི་བཟུང་སྟེ། མདོ་སྡེ་དང་འགལ་བའི་ཕྱིར་ཟེར་མ་རེད། ར་མདོ་རྩ་བའི་ཚིག་བྱས་ན། འདི་ནི་ནན་ཏུར་གྱི་ཚུལ་དུ་མི་བཟུང་སྟེ་མདོ་སྡེ་དང་འགལ་བའི་ཕྱིར། ད་དེ་ནན་ཏུར་ཟེར་གྱི་ད་ལྟ་དེ་རེད། ཡིན་རྒྱུ་ཡིན། འདུལ་བ་ནས་བཤད་པའི་ང་ཚོ་ནི་ཆད་ལས་རེད། ཆད་ལས། ཁོ་ལྟུང་བ་དེ་འདྲ་བྱུང་ཟེར་ན་ཁོ་ལ་ཆད་པ་བཀལ་ཡ་དེ་འདྲ་རེད་བ། ཡང་མིན་ན་ཁ་ཤས་ལ་ཕུད་དགོས་ཡ་འདྲ་པོ། ཁ་ཤས་ལ་དེ་ཅིག་གསོ་སྦྱོང་ལ་ཡོང་མི་བཅུག་བཀག་དགོས་ཡ་འདྲ་པོ། ད་འོ་ད་དེ་འདྲ་གི་ཁོ་ལ་ནན་ཏུར་ཟེར། ནན་ཏུར་དངོས་བསྟན་གྱི་ནན་ཏུར་15་ཙམ་བཤད་ཡོད་རེད། གང་ལྟར་ཆད་ལས་རེད། ང་ཚོ་དེང་སང་འདུལ་བ་ཅིག་དཔེ་ཆ་ལྟ་ས་འགྲོ་ར་ཟེར་ཅིག་ཆོས་ར་མ་ཡིན་ཟེར་དེ་འདྲ་བྱས་ཏེ་ཆད་པ་བཀལ་གི་འདུག་ཨོ་ཡ། དེ་ནི་རྩོད་པ་མ་ཡིན་ན། རྩ་རྒྱབ་ནས་འཐབ་རེས་དང་རྒྱུ་ཆད་པ་བཀལ་གི་འདུག་ཨོ་དེ་ནང་བཞིན་གྱི་འདུལ་བ་ནས་བཤད་པའི་གི་ད་ལྟུང་བ་དེ་འདྲ་བྱུང་ཟེར་ན་ཁོ་རང་ཆད་ལས་བཀལ་ཡ་དེ་འདྲ་ཡོད་རེད། ཨོ་དེ་འདྲ་ཆད་ལས་བཀལ་ཡ་ལས་ཅིག་ལ་ནན་ཏུར་ཟེར་གི་ཡོད། ནན་ཏུར། ནན་ཏུར་ཨ་རེད། ད་དེ་འདྲ་ནན་ཏུར་ཡིན་ཙང་། ད་འདིའི་ནང་ལ་དེ་ཟེར་གྱི་ཡོད་རེད། ངོ་བོ་ཉིད་ཚོར་བ་སྦྱིན་པའི་ལས་ཟེར་གྱི་ཡོད་རེད། རེད་བ། ངོ་བོ་ཉིད་ཚོར་བ་སྦྱིན་པའི་ལས་ཟེར་གྱི་ཡོད་རེད་བ། དེ་ཁ་ཅིག་ཟེར་ན་དེ་ནན་ཏུར་རེད་ཟེར་གྱི་ཡོད་རེད། ནན་ཏུར། ངོ་བོ་ཉིད་ཚོར་བ་སྦྱིན་པའི་ལས་ཟེར་གྱི་ཡོད་རེད་བ། དེ་ཁ་ཅིག་ཟེར་ན་ནན་ཏུར་རེད་ཟེར་གྱི་ཡོད་རེད་བ། ད་དེ་རང་ལུགས་དེ་ནན་ཏུར་མ་རེད་ཟེར་གྱི་ཡོད་རེད། ངོ་བོ་ཉིད་ཚོར་བ་སྦྱིན་པའི་ལས་ཟེར་ན་ད་འདི་འདྲ་ཅིག་ཟེར་གྱི་ཡོད་འདྲ། དཔེར་ན་ཅིག་ལ་ཁོ་རང་ལ་ལྟུང་བ་ཅིག་བྱུང་བ་ཧ་གོ་བ་བྱས་རེད་བ། རེད་བ། དགེ་སློང་ཁོ་རང་ལ་ལྟུང་བ་ཅིག་བྱུང་བ་ཧ་གོ་བ་བྱས། ད་ལྟུང་བ་ག་རེ་བྱུང་ཡོད་ཧ་མ་གོ་བ་བྱས་རེད་བ། ལྟུང་བ་ཅིག་བྱུང་ཅིག་བྱུང་ཡོད་པ་ལ་ཕམ་པ་བྱུང་ཡོད་ན་ལྷག་མ་བྱུང་ཡོད་ན་སྤང་ལྟུང་བྱུང་ཡོད་ན་ག་རེ་ལྟུང་བ་ག་རེ་བྱུང་ཡོད་ན་ཁོ་རང་ཧ་མ་གོ་བ་བྱུང་བ་རེད། དེ་ཧ་མ་གོ་ན་ཁོ་ལྟུང་བ་སོ་སོ་བཤགས་སྟངས་ཤེས་ཀྱི་མ་རེད་བ། འོ་དེ་ལྟུང་བ་བྱུང་བ་ཡིན་པ་ཧ་གོ་བ་ལ་ད་ལྟུང་བ་ག་རེ་བྱུང་བ་ཧ་མ་གོ་བའི་དེ་འདྲ་ཅིག་བྱུང་སྐབས་ཅིག་ཡོང་རེད་བ། འོ་ད་དེ་ལ་དགེ་འདུན་གྱིས་ཁོ་ལ་ངོ་བོ་ཉིད་ཚོར་བ་སྦྱིན་པའི་ལས་ཟེར་མཁན་དེ་བྱེད་དགོས་ཀྱི་རེད། ད་གང་ལྟར་ཁྱོད་རང་གི་ལྟུང་བ་དེ་ག་རེ་རེད་འདུག་ལྟ་ཤོག་ཟེར་ནས་ཁོ་དེ་པ། ལྟུང་བ་དེ་གི་ངོ་བོ་ག་རེ་རེད་འདུག་དེ་འདྲ་གི་འཚོལ་ཡག་གི་ད་གོ་སྐབས། འོ་དེ་འདྲ་གི་ད་དགེ་འདུན་གྱི་གནང་བ་འདྲ་པོ་ཅིག་བྱིན་ནས། འོ་དེ་འདྲའི་ལས་བྱེད་པ་དེ་ལ་ངོ་བོ་ཉིད་ཚོར་བ་སྦྱིན་པའི་ལས་ཟེར་གྱི་ཡོད་རེད། འོ་ཁ་ཅིག་གིས་ཟེར་ན་དེ་ལས་དེ་ནན་ཏུར་གྱི་ལས་རེད་ཟེར་གྱི་ཡོད་རེད། དེ་ནན་ཏུར་ལས་རེད་ཡོད་མ་རེད། ནན་ཏུར་གྱི་ལས་ཡིན་ན་ཆད་ལས་ཡིན་དགོས་རེད། ད་ལྟའི་དེ་སྦྱིན་ལས་ཟེར་གྱི་རེད། སྦྱིན་ལས། ཨོ་ཡ། དེ་དུས་ལ་དགའ་ཡི་བསམ་པ་དགའ་ཡི་དགོས་པ་ཡོད་ཟེར། དང་པོ་དགོས་པ་གསུམ་བཤད་སོང་། ད་མ་བཏུབ་པས་བཏུབ་པའི་དགོས་པ་དེར་ག་ཚད་བཤད། བཞི་བཤད་སོང་ཨ། རྩ་འགྲེལ་མ་བཏུབ་པས་བཏུབ་པའི་དགོས་པ། འཇིགས་བྱེད་མ་བཏུབ་པས་བཏུབ་པའི་དགོས་པ། རུང་མཐུན་མ་བཏུབ་པས་བཏུབ་པའི་དགོས་པ། ཚིག་གཞན་གྱིས་དོན་གཞན་བསྟན་པ་མ་བཏུབ་པས་བཏུབ་པའི་དགོས་པ། ཨ་རེད། ད་ལོག་རྟོག་སེལ་བའི་དགོས་པ་དེར་ག་ཚོད། འོ་ཇི་ལྟར་མདོ་རྩ་བའི་ནི་གཞུང་གང་གི་ལོག་རྟོག་སེལ་བ་ཡིན་ནི། ལྷག་པར་དུ་ནི་ལོག་རྟོག་འདི་སྐབས་སེལ་བྱ་ལོག་རྟོག་ག་ཚོད་ཡོད་ཟེར་ན། གསུམ་ག་རེད། སྡོམ་པ་མ་ཐོབ་པ། སྡོམ་པ་མ་ཐོབ་ཐོབ་པར་བྱེད་པའི་སྐབས་སུ་ལོག་རྟོག་གཅིག་ཟེར། ཐོབ་པ་མི་ཉམས་པ་སྲུང་བའི་སྐབས་སུ་ལོག་རྟོག་གཅིག་ཟེར། ཉམས་ན་ཕྱིར་བཅོས་པའི་སྐབས་སུ་ལོག་རྟོག་གཅིག་ཟེར། རེད་བ། ད་མ་ཡིན་པ་དང་སྡོམ་པ་མ་ཐོབ་ཐོབ་པར་བྱེད་པའི་སྐབས་སུ་ཡང་ལོག་རྟོག་སེལ་བྱེད་ཀྱི་མདོ་རྩ་བའི་གཞུང་དུ་ཞོག་འོ་གསོ་བའི་འོག་ཏུ་ཡང་རུང་ངོ་ཞེས་པའི་མདོ་དེ་བཞག་རྒྱུ་ཡིན་པ་དང་། ད་དེའི་ལོག་རྟོག་སེལ་མ་ཡིན་པ་དང་དེའི་ལོག་རྟོག་ག་རེ་སེལ། ཨོ་མཁན་པོ་གསོལ་བ་བཏབ་ནས་རབ་བྱུང་གི་རྟགས་ཆ་ལུགས་བྱིན་ནས་ནི་རབ་ཏུ་བྱུང་ན་བྱུང་ཆོག་པ་མ་ཟད་ཟེར་བ་ད། མ་ཟད་ནི་མཁན་པོ་གསོལ་བ་བཏབ་པའི་འོག་དེ་མ་ཐག་ཏུ་རབ་བྱུང་གི་ཆ་ལུགས་མ་བྱིན་པ་ཡང་རབ་ཏུ་བྱུང་བའི་སྡོམ་པ་ལེན་ཆོག་པ་དེ། འོ་དེ་ད་རུང་གི་རེད། འོ་ད་དེ་མི་རུང་སྙམ་པའི་ལོག་རྟོག་དེ་སེལ་བ་ཡིན། ཨ་ཀ་གསོ་བའི་འོག་ཏུ་རུང་ངོ་། ད་དེ་ཕྱིར་དབྱུང་ངོ་ཟེར་གི་དེ། དེ་ཕྱིར་དབྱུང་ངོ་སྙམ་པའི་བློ་གྲོས་གང་ཡིན་པ་དེ་ནི་བསྐུལ་བའོ་ཟེར་རེད་མདོ་རྩ་བ། འོ་དེ་སྡོམ་པ་སྲུང་བ་ག་ས། ཐོབ་པ་མི་ཉམས་སྲུང་ཚུལ་སྐབས་སུ་ཨ་རེད། ཡ་ད་ཐོབ་པ་མི་ཉམས་སྲུང་ཚུལ་སྐབས་སུ་མ་ཡིན་པ་ཡ་ཐོབ་པ་མི་ཉམས་སྲུང་ཚུལ་དེར་ག་ཚོད་ཡོད། ལྔ་རེད་བ། ལྔ་ག་རེ་ཆགས་སོང་། ཕྱིའི་རྐྱེན་དགེ་བའི་བཤེས་གཉེན་བསྟེན་ཏེ་སྲུང་ཚུལ། ནང་གི་རྐྱེན་བསམ་པ་ཕུན་ཚོགས་བསྟེན་ཏེ་སྲུང་ཚུལ། མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་ཚུལ། བདེ་བར་གནས་པའི་རྐྱེན་བསྟེན་པའི་སྒོ་ནས་སྲུང་ཚུལ། བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་སྲུང་ཚུལ། ཨ་རེད། ཨོ། ད་དེ་གི་ནང་ལ་ཡང་ད་ལྟ་དེ་ལྔ་གི་ནང་ག་རེ་ག་དེ། ཨོ་མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་ཚུལ་རེད་བ། མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་ཚུལ་ཟེར་ག་རེ་ཟེར་གི་རེད། ཨོ་རོ་རོ་ད། ད་ག་ད་ང་ཚོ་ལྟུང་བ་འབྱུང་སྒོ་བཞི་བཤད་ཡོད་ར། ཨོ་ལྟུང་བ་འབྱུང་སྒོ་བཞི་གི་ནང་ལ་ད་ལྟུང་བ་འབྱུང་སྒོ་བཞི་གི་ནང་ལ་ད། མི་ཤེས་པ་དེ་ལྟུང་བ་འབྱུང་སྒོ་གཅིག་བཤད་ར། ཨ་རེ། མི་ཤེས་པ་ལྟུང་བ་འབྱུང་སྒོ། བག་མེད་པ་ལྟུང་བ་འབྱུང་སྒོ། མ་གུས་པ་ལྟུང་བ་འབྱུང་སྒོ་ནི་ག་རེ་ལྟུང་བ་འབྱུང་སྒོ་བཞི་བཤད་རེད། ད་དེ་བཞི་གི་ནང་ལ་གང་ལྟར་མི་ཤེས་པ་ལྟུང་བ་འབྱུང་སྒོ་བཞི་སྒོ་ཡིན་ཙང་ད་ཁོ་ ཤེས་དགོས་ཀྱི་རེད་བ། ཨོ་ཤེས་ཡོང་ཙང་ད་ལྟུང་བ་དེ་སྔ་དེ་ཤེས་དགོས་རེད་བ། དེའི་སྐབས་སུ་ཤེས་རེད་བ་ད། ད་ལྟུང་བ་དེ་སྔ་གི་ན་ག་རེ་སྐབས་སུ་ཤེས་པ་ཡིན་ཟེར་ན། ཕམ་པའི་སྐབས་སུ། ཕམ་པའི་སྐབས་སུ། ཕམ་པ་བཞིའི་ནང་ལ་ག་རེ་སྐབས་ཤེས། ཨོ་མ་བྱིན་ལེན་ཕམ་པའི་སྐབས་ཤེས་ཡིན་པ་ད། ད་དེ་ལོག་རྟོག་སེལ་ཚུལ་ག་རེ། ཨོ་དེ། ད་ག་ད་དེ་ལ་ཡིན་རྒྱུ་དེ་ཟེར་གི་གནས་དཔག་ཟེར་གི་གནས་དཔག་རེད་བ། གནས་ནི་གནས་སུ་དཔག་པ་ཟེར་གི་རེད། གནས་དཔག་གནས་དཔག་དེ་ཉིད་དེ་ནི་ལྟུང་བ་གི་ད་ག་ད་མཐར་ཐུག་ཡིན་སྙམ་པའི་ལོག་རྟོག་ཨོ་དེ་སེལ་བ་ཡིན་ཟེར་བ། དེ་དངོས་གནས་ཅི་འདྲ་གནས་དཔག་དེ་མཐར་ཐུག་རེད་མ་རེད། མཐར་ཐུག་དེ་ངས་གྲུབ་ཚར་བ། རེད། གནས་དཔག་ཟེར་ན་ད་དེར་རྩོད་པ་མང་པོ་ཡོད་རེད། གནས་དཔག་ཟེར་ན་ཡིན་གྱི། མ་བྱིན་ལེན་ཕམ་པ་སྐྱེ་བར་གནས་དཔག་ཨ་དགོས། མ་དགོས། མ་བྱིན་ལེན། མ་བྱིན་ལེན་ཕམ་པ་སྐྱེ་བར་གནས་དཔག་མ་དགོས་ག་རེ་བྱ། ཡིན་ན་མིན་དེ་འདྲ་ཁུག་དགོས་རེད་པས་ནི། ཡིན་ན་མིན་དེ་འདྲ་ཁུག་དགོས་རེད་པས། རྐུན་མ་ཡི་སྐོར་དེར་འཁྱེར་དགོས་རེད། ནི་འཁྱེར་དགོས་ན་ཡིན་ཞིང་ཁ་དེ་ཚོ་རྐུན་མ་རྐུ་རྒྱུ་མེད་དེ་ནི། རི་དང་ཞིང་ཁ་ཚོ་རྐུན་མ་རྐུ་རྒྱུ་མེད་དེ་དེ་སུ་གཅིག་ཁུར་ཐུབ་ཀྱི་མ་རེད་པ། རི་ཞིང་ཁ་རྐུན་མ་མི་རྐུ་ན་རི་ཞིང་ཁ་གཅིག་པ་ཨ་ཡོད། ཇག་པ་རྒྱབ་རྒྱུ་ཨ་ཡོད། རི་ཞིང་ཁ་དེ་ཇག་པ་རྒྱབ་འཕྲོག་རྒྱུ་ཨ་ཡོད། ཨོ་འཕྲོག་རྐུན་མ་དགོས་ར་ནི། མ་བྱིན་ལེན་པ་མ་ཡིན་པ་དེ་ནི། མ་བྱིན་ལེན་པ་གཞན་གྱི་ནོར། མཐུ་དང་ཇག་པས་བདག་གིར་བྱེད་ཟེར་ཏེ། མ་བྱིན་པ་ལེན་པ་ལ་མཐུ་གིས་འཕྲོག་ནས་རྐུན་མ་རྐུ་ཡ་ཡོད་རེད། འཇམ་པོ་བྱས་ནས་རྐུན་མ་རྐུ་གཉིས་ཡོད་རེད་དེ། ནམ་རྒྱུན་ང་ཚོ་ཇག་པ་ཟེར་མ་གཏོགས་དོན་དག་རྐུན་མ་རེད་པ་དེ། ཨ་རེད། མ་བྱིན་ལེན་པ་གཞན་གྱི་ནོར། མཐུ་དང་ཇག་པས་བདག་གིར་བྱེད་ཟེར་བ། ཨོ་མཐུ་གིས་ཡང་བདག་གིར་བྱེད་པ་ཡིན་པས་ཟེར་རྐུན་མ་ཡིན་པ་ད། ཁ་ལག་རྐུན་མ། ཁ་ལག་རྐུན་མ་རྒྱག་ན་ལ་ཁོ་ར་ནི་མི་བཞག་བཞག་ཚུན་ཚོད་ཁ་ཚ་ར་ནི། གནས་དཔག་ཟེར་མཁན་དེ་ཡིན་ན་མིན་ཕན་ནས་ཚུར་ཁུར་མི་དགོས་ཟེར། ང་ཚོས་ཅ་ལག་མ་དེ་རི་དང་ས་ཞིང་དེ་ཚོ་ཁུར་ཡ་ཡོད་མ་རེད་པ། གནས་དཔག་ཟེར་མཁན་དེ་དང་པོ་ཁོ་གཞན་གྱི་རྫས་ཡིན་པའི་ཁུངས་ལ་ཡོད་རེད་པ། གཞན་གྱི་རྫས་ཀྱི་ཁུངས་ནས་རང་གི་རྫས་ཀྱི་ཁུངས་སུ་ཡང་བཞག་པ་ཡིན་ཙང་གནས་དཔག་གནས་དཔག་པ་ཡིན། གནས་དཔག་ཟེར་ཏེ། དང་པོ་ཁོ་རང་མིའི་རྫས་རེད་འདོད་རོ། ད་མིའི་རྫས་རེད་མ་ཟད་ད་འདི་ང་རང་གི་རེད་བསམ་དགོས་ཨ་རེད། ས་ཆ་འདྲ་པོ་ཞིག་འཕྲོག་པ་ཡིན་ན་ལ་ས་ཆ་དེ་རྐུན་མ་རྐུ་ད་འདི་ང་རང་རེད་བསམ་སྟེ་ད་ཅི་མི་གི་ཡིན་པ་གི་ཆ་དེ་ནས་སོ་སོའི་ཡིན་པའི་གི་ཁུངས་ལ་ཚུར་བཏང་ཚར་བ། ཨོ་དེ་གནས་དཔག་པ་ཡིན་ཟེར། ཅ་ལག་དངོས་གནས་དྲང་གནས་ཀྱི་ཕར་ཚུར་ཁོ་འདྲ་ད་གནས་དཔག་རེད་གི་རེད་བ། གཅིག་པུ་དེ་བློ་གིས་ད་མི་གི་རྫས་ཀྱི་གྲངས་ནས་རང་གི་རྫས་ཀྱི་གྲངས་ལ་ཚུར་ཁུར་བ་ཡིན་ཙང་གནས་དཔག་དེ་ཚོ་ལ་ཚང་ཟེར་དགོས་ཨ་རེད། ཨོ་དེ་རྫས་དེར་ཕར་ཚུར་དེར་ཁུར་དགོས་ཀྱི་ཡོད་ན་ནི་ས་དེ་ཞིང་ཁ་ལ་སོགས་པ་ནི་གཅིག་པུ་བྱས་མེད་པར་ཐལ་ལོ་ཟེར་ཡོད་རེད། ནི་རྐུན་མ་རྒྱག་མེད་པར་ཐལ་ལོ་ཟེར་བཏང་ཡོད་རེད། ཨོ་ད་ང་ཚོ་མདོར་བསྡུས་ན་དེ་ནི་ད་ག་འདྲ་གནས་དཔག་དེ་མཐར་ཐུག་ཡིན་སྙམ་པའི་ད་ལོག་རྟོག་དེ་སེལ་སོང་ཨ། ད་ནན་ཏུར་ཚུལ་ཟེར་ཏེ། ད་འདི་ཚོ་རྙོག་དྲ་ཚ་ཤོས་རེད། ད་གང་ཡིན་དེ་ག་ཟེར་ལབ་དེ་ནན་ཏུར་ཚུལ་ཟེར་མཁན་དེ་ག་རེ་སོང་། ཨོ་ངོ་བོ་ཉིད་ཚོར་བ་སྦྱིན་པའི་ལས་དེ་ནན་ཏུར་གྱི་ལས་ཡིན་སྙམ་པའི་ད་ལོག་རྟོག་དེ་སེལ་ཡིན་ཟེར། ལོག་རྟོག་སེལ་ཡིན། ངོ་བོ་ཉིད་ཚོར་བ་སྦྱིན་པའི་ལས་ཟེར་ག་རེ། ལྟུང་བ་བྱུང་བ་ཡིན་པ་ལ་ལྟུང་བའི་ངོ་བོ་མ་ཤེས་པའི་གང་ཟག་དེ་ལ། ཨོ་ད་དེ་ལ་ནི་ལྟུང་བ་ངོ་བོ་དེ་ག་འདྲ་རེད་ཁྱེད་རང་གིས་བསམ་བློ་བཏང་ནས་རྩད་བཅད་རྒྱུ་ཟིན་པ་ད་གནང་བ་ཅིག་སྦྱིན་གྱི་ཨ་འདུག་ཨོ་དེ་ལ་གནང་བ་སྦྱིན་པའི་ལས་དེ་ལ་ངོ་བོ་ཉིད་ཚོར་བ་སྦྱིན་པའི་ལས། ད་དེ་ཆོས་ཅན་ནན་ཏུར་མ་ཡིན་ཏེ། ཆད་ལས་མ་ཡིན་ཏེ། ཨོ་སྦྱིན་ལས་ཡིན་པས་ཟེར་བ་ད། ཨོ་དེ་རེད། སྦྱིན་ལས་ཡིན་ཙང་དེ་ཁོ་ལ་ཡང་དེ་སྔོན་དུ་འགྲོ་དགོས་རེད། གསོལ་བ་སྔོན་དུ་འགྲོ་དགོས་གསོལ་བ། ཁོ་རང་ང་དེ་རིགས་ཀྱི་ངོ་བོ་ཉིད་ཚོར་བ་སྦྱིན་པའི་ལས་ཀྱིས་སྦྱིན་རོགས་གྱིས་ཟེར་ཡང་གསོལ་བ་བཏབ་པ་དེ་སྔོན་དུ་འགྲོ་དགོས་རེད། ཆད་ལས་ཡིན་ན། ཆད་ལས་ཡིན་ན་གསོལ་བ་བཏབ་པ་སྔོན་དུ་འགྲོ་དགོས་མ་རེད། ཁོ་མི་འདོད་བཞིན་དུ་ཆད་པ་འགེལ། རེད་བ། ནན་ཏུར་གྱི་མཚན་ཉིད་ཟུར་ལ་དེ་འདྲ་ཡོད་རེད། མི་འདོད་བཞིན་དུ་ལས་ཀྱི་ཆད་པ་འགེལ་ཞིང་མཇུག་བཟོད་གསོལ་དགོས་རུང་དུ་གནས་པ་ཟེར་ཡོད་རེད། འོ་ད་ང་ཚོས་དེ་འདྲའི་ཞིག་བྱེད་རོགས། དེ་ཅིའི་གཡུལ་ངོར་འདི་ནི་ནན་ཏུར་ཚུལ། ད་བརྗོད་བྱ་ཚུལ་ཁྲིམས་བྱེ་བྲག་བཤད་པ་ལ་དེ་འདྲ་ཡང་ད་ཅིག་གི་ས་བཅད་ཁག་ཁག་རེད་ད། ཡི་གེ་མགོ་ལ་དེ་ཡོད་པ། འོ་ལགས་སོ། གཞན་འཇུག་པའི་ཡན་ལག་དང་བརྗོད་བྱ་ཚུལ་ཁྲིམས་བཤད་པ་ཟེར་གྱི་ཨ་ཡོད། འོ་ད་འདི་ཁག་ཁག་ལེན་འོང་། ད་ད་ཅི་ང་ཚོ་རྩོད་པ་དེ་མ་ཅིག་ལྟ་ད། ད་གཉིས་པ་འགྲེལ་པ་ལ་རྩོད་པ་ནི། ད་དགོས་པ་ལ་རྩོད་པ་དེ་འགྲོ་ས་སོང་། ཨ་རེ། དགོས་པ་ལ་རྩོད་པ་སྤང་དེ་འགྲོ་ས་སོང་། ད་ཤུགས་རྒྱས་པའི་རྒྱབ་ལོགས་དེ་འདུག་རྒྱས་པའི་རྒྱབ་ལོགས་ཀྱི། གཉིས་པ། འབྲེལ་བ་ལ་རྩོད་པ་ནི། ཉེ་རྒྱུ་མྱ་ངན་ལས་འདས་པ་ཆོས་ཅན། དེ་བྱུང་གི་འབྲེལ་བ་མེད་པ་དང་འདུས་མ་བྱས་ཡིན་པའི་ཕྱིར། རྩོད་པ་ག་རེ་དགོས་ཟེར་ཡ། འོ་འདུས་མ་བྱས་ཡིན་པའི་ཕྱིར། འདུས་མ་བྱས་ཡིན་པའི་ཕྱིར། ད་དེ་བྱུང་འབྲེལ་བ་མེད་པར་འདོད་ཟེར་ན། འདོད་ན་དགོས་པ་ལས་ཉེ་རྒྱུ་འབྱུང་བར་འདོད་པའི་དམ་བཅའ་ཉམས་སོ། ཨ་རེ། ད་ཅི་དེ་དགོས་པ་དེར་གཉིས་བཤད་སོང་ཨ། ཉེ་རྒྱུ་དགོས་པར་འབྲེལ་བའི་འབྲེལ་བ་དང་དགོས་པ་རྟེན་ཅིང་འབྲེལ་བའི་འབྲེལ་བ་གཉིས་བཤད་སོང་ཨ། འོ་དེའི་ནང་ལ་ཁྱོད་རང་ཉེ་རྒྱུ་དགོས་པར་འབྲེལ་ཟེར་གྱི་ཁས་ལེན་དེ་ཉམས་འགྲོ་གི་འདུག་དེ་བྱུང་འབྲེལ་བ་མེད་ན། ད་དེ་བྱུང་འབྲེལ་བ་ཡོད་ཟེར་ན་ཡང་སྐྱོན་ཅིག་བཏང་བ་རེད། ཉམས་སོ། མྱ་ངན་ལས་འདས་པ་འདུས་མ་བྱས་ཡིན་པས། དེ་བྱུང་གི་འབྲེལ་བ་མེད་ཀྱང་མྱ་ངན་ལས་འདས་པ་ཐོབ་པ་འདུས་བྱས་ཡིན་པས། ཐོབ་པ་ལ་དེ་བྱུང་གི་འབྲེལ་བ་ཡོད་དེ། འོ་ད་རང་ལུགས་ལན་དེ་རེད་འདི། ཨ་རེ། ཉེ་རྒྱུ་མྱང་འདས་དེ་འདུས་མ་བྱས་རེད། དེ་ནི་དགོས་པ་ལ་དེ་བྱུང་འབྲེལ་གི་མ་རེད། དེ་འབྲེལ་གི་མ་རེད་དེ། མྱང་འདས་ཀྱི་ཐོབ་པ་བརྗོད་ཨ་རེ། མྱང་འདས་ཐོབ་པ་ཟེར་ད་ནི་ངོ་དེ་བཤད་སོང་ཨ། མྱང་འདས་རྒྱུད་ལ་ལྡན་པ་ཞིག་འདུས་མ་བྱས་ཀྱི་ཟེར་ཡ་ཅིག་འདུས་མ་བྱས་མ་ཟེར་ད། འདུས་བྱས་ཅིག་འོ་དེ། དེ་ལ་ཐོབ་པ་ཟེར་ཡོད་ཐོབ་པ། ནམ་རྒྱུན་ང་ཚོ་གྲུབ་མཐའ་གོང་མ་འདི་ཚོ་གི་ཟེར་སྟངས་ཕལ་ཆེར་གཅིག་པུ་ཚོད་འདྲ་པོ་ཅིག་བག་ཆགས་ཚོད་འདྲ་པོ་ཅིག་དེ་ཚོད་འདྲ་པོ་དེ་རིག་ཡོད་འདི། ཁོ་རང་ཐོབ་བྱའི་ཆོས་དེ་ཁོ་རང་རང་རྒྱུད་མེད་ན་ཡང་ཐོབ་པ་དེ་ཡོད་ན་གོ་ཆོད་ཀྱི་ཡོད་རེད། ཐོབ་པ་དེ་གིས་ནི་ཆུ་ཚ་ཁོ་རང་འབྲས་བུ་བདེ་སྡུག་འདྲ་པོ་དང་གང་ག་རྐྱེན་གྱིས་དེ་གིས་སྐྱེ་གི་རེད་ཟེར། ཐོབ་པ་དེ་ཆད་སོང་ན་དེ་ནི་ཁོ་པའི་ལས་དེ་མེད་པ་རེད་འགྲོ་གི་རེད། བྱེ་བྲག་སྨྲ་བའི་ལྟ་བས་འདི་ཐོབ་པ་ཟེར་མཁན་དེ་གཅིག་པུ་ནང་བཞིན་ཟེར། ང་ཚོ་བུ་ལོན་གྱི་དཔང་རྒྱ་ནང་བཞིན། མི་ཚོ་བུ་ལོན་བཏང་སྟེ་འཛིན་ཞིག་བཟོ་གི་འདུག་ཨ། པེ་ཤག་སྒོར་མོ་བཏང་ཟེར་ན་དེ་ལ་གན་རྒྱ་བཟོ་གི་འདུག་ཨ། དེ་དང་གཅིག་པ་ཡིན། བུ་ལོན་གྱི་དཔང་རྒྱ་དང་གཅིག་པ་ཡིན། བུ་ལོན་དཔང་རྒྱ་ཉར་ཏེ་ན་ད་ལྟ་པེ་ཤག་སོ་སོའི་ལག་པར་མེད་ན་ཡང་ཁོ་དེ་འཛིན་དེ་ཡོད་ས་པེ་ཤག་ཡོད་པ་དང་གཅིག་པ་རེད་བ། ཨ་དེ་ཁོ་གཉིས་པེ་ཤག་དང་ཁོ་གཉིས་བར་དུ་འབྲེལ་བ་ཆད་མ་བྱུང་བ་རེད་བྱེད་མཁན་དེ་རེད་དེ་ཡོད་རེད་བ། ཨ་དེ་ནང་བཞིན་ཐོབ་པ་ཟེར་མཁན་དེ་དེ་འདྲ་ཅིག་ཡོད་ཟེར་གི་ཡོད་རེད། ཐོབ་བྱའི་ཆོས་དེ་རང་རྒྱུད་ཀྱི་ལྡན་པ་ཞིག་གི་ཚད། ཨོ་ད་དེ་ལན་ག་རེ་རྒྱབ་ཟེར་རང་ལུགས་ཀྱི། མྱང་འདས་དེ། མྱང་འདས་འདུས་མ་བྱས་ཡིན་ཚེ་དེ་བྱུང་འབྲེལ་གི་མ་རེད་དེ། མྱང་འདས་ཀྱི་ཐོབ་པ་དེ། ཨོ་དེ་འདུས་བྱས་རེད། དེ་ནི་དགོས་པ་དང་དེ་བྱུང་འབྲེལ་གི་རེད། ཨོ་དེ་ཡིན་ཙང་ཉེ་རྒྱུ་དགོས་པ་ལ་འབྲེལ་བའི་དེ་བྱུང་འབྲེལ་བ་མེད་པའི་སྐྱོན་མེད་ཟེར་ནས་རྒྱབ་པ་རེད། ཨ་རེད། ཉེ་རྒྱུ་དགོས་པ་དང་མ་འབྲེལ་བའི་སྐྱོན་མེད། ཉེ་རྒྱུ་དགོས་པ་དང་འབྲེལ་གི་རེད། ཨོ་ཡ། མྱང་འདས་ཐོབ་པ་འདུས་བྱས་ཡིན་པས་ཐོབ་པ་ལ་དེ་བྱུང་གི་འབྲེལ་བ་ཡོད་དེ། ཡོད་དེ་ས་ཡོད་སྟངས་ག་རེ་ཟེར་ན། དགོས་པ་ཚུལ་ཁྲིམས་རྟོགས་པ་ལ་བརྟེན་ནས་རིམ་གྱིས་མྱ་ངན་ལས་འདས་པ་ཐོབ་པའི་ཕྱིར་རོ། དགོས་པ་དེ་དེ་རེད་བ། ཚུལ་ཁྲིམས་རྟོགས་པ་དེ་རེད་བ། ཚུལ་ཁྲིམས་རྟོགས་པ་ལ་བརྟེན་ནས་མྱང་འདས་ཐོབ་ཀྱི་ཡོད་ཨ་རེད། མྱང་འདས་ཐོབ་པ་ཡིན་ཙང་དེ་འདྲ་མྱང་འདས་ཀྱི་ཐོབ་པ་དེ་ཚུལ་ཁྲིམས་རྟོགས་པ་ལ་བརྟེན་ནས་བྱུང་ཨ། ཨོ་དེ་བྱུང་ཡིན་ཙང་དེ་ནི་དགོས་པ་དང་དེ་བྱུང་འབྲེལ་བ་ཡོད་ཟེར། དེ་ཡང་བརྒྱུད་འབྲེལ་ཡིན་གྱི་དངོས་སུ་འབྲེལ་བ་ནི་མ་ཡིན་ནོ། ཨ་རེ། ཡ། དངོས་སུ་འབྲེལ་བ་མ་ཡིན་ཏེ། བརྒྱུད་ནས་འབྲེལ་བ་འགྲུབ་དགོས་ཟེར་བ། མྱང་འདས་ཐོབ་པ་དེ་ཚུལ་ཁྲིམས་རྟོགས་པ་ལ་ནི་བརྒྱུད་ནས་འབྲེལ་དགོས་ཟེར་འབྲེལ་གྱི་རེད་བ་དེ། ལམ་སང་དེ་ནི་མྱང་འདས་ཐོབ་མ་རེད་བ། དང་པོ་ཚུལ་ཁྲིམས་རྟོགས་ནས་ཚུལ་ཁྲིམས་རྟོགས་ཚར་ནས་ཚུལ་ཁྲིམས་ཉམས་སུ་བླངས་ནས་དེ་ནི་ཡང་ལམ་རིམ་པ་བཞིན་དུ་བསྒོམས་ནས་ནི་གཞི་ནས་མྱང་འདས་ཐོབ་དགོས་རེད་བ། དེ་བརྒྱུད་ནས་འབྲེལ་བ་རེད་མ་གཏོགས་ཅིག་དངོས་སུ་ཐོབ་ཀྱི་ཡོད་མ་རེད་བ། ཨ་དེ་ཡིན་ཙང་དངོས། ཚུལ་ཁྲིམས་ཉམས་སུ་ལེན་པ་ལ་ཚུལ་ཁྲིམས་རྟོགས་དགོས་ཀྱི་རེད། དགོས་ཀྱི་རེད། ཚུལ་ཁྲིམས་མ་རྟོགས་ཚུལ་ཁྲིམས་ག་ཚོད་ཉམས་སུ་ལེན་ཟེར་ན། དགེ་བསྙེན་སྡོམ་པ་དེ་ཚུལ་ཁྲིམས་ཉམས་སུ་ལེན་པ་རེད། དགེ་བསྙེན་སྡོམ་པ་ཐོབ་ནས། དགེ་བསྙེན་སྡོམ་པ་དེ་ནི་དེ་དགེ་བསྙེན་གྱི་བསྲུང་བྱ་གི་ཚུལ་ཁྲིམས་ཧ་གོ་མེད་ན་དགེ་བསྙེན་སྡོམ་པ་ཐོབ་ཡོད་ཀྱི་མ་རེད། རེད་བ། དེ་ལ་ཚུལ་ཁྲིམས་ཟེར་ད་ག་ད་ཁ་གི་ལབ་མ་ཤེས་ན་ག་དེ་ན་དེ་གོ་དགོས་ཀྱི་རེད། དེ་མ་གོ་ན་དེ་གོ་དེ་ཐུབ་ཀྱི་མ་རེད། ལ། དེ་ཉམས་སུ་ལ་བདེན་བཞི་རྟོགས་དགོས་ཀྱི་རེད། ངས་ནི་མ་རྟོགས། ཉམས་སུ་མ་ལ། བདེན་བཞི་ཉམས་སུ་ལེན་པ་ལ་དང་པོ་སྡུག་བསྔལ་ཤེས་པ་ཞེས་ཟེར་འདུག་ནི། སྡུག་བསྔལ་མ་ཤེས་པ་ནི་ཉམས་སུ་ག་རེ། སྡུག་བསྔལ་ཤེས་པ་ཞེས་ཀུན་འབྱུང་སྤང་བ་ཞེས་འགོག་པ་དངོས་ཞེས་ལམ་བསྒོམ་པ་ཞེས་ཟེར་འདུག་སྡུག་བསྔལ་མ་ཤེས་པ་ཞེས་ནི། ཕྲ་ཞིང་ཕྲ་བ་བདེན་བཞི་ཕྲ་ཞིང་ཕྲ་བ་དེ་དེ་འདྲའི་སོ་སོའི་སྐྱེ་བོ་དེ་མཁྱེན་གྱི་ཅག་ཨ་ཡིན་ན་གོ་ཅི། མ་ཡིན་ན་ང་འདྲ་ཞིག་ག་འདྲ་ཞིག་ཉམས་སུ་ལེན་དགོས་ན། ཨ་ནི་ཕྱི་རོལ་པ་ཡང་བདེན་བཞི་ཉམས་སུ་བླང་གི་ཡོད་ཨ་ད་ཟེར་ན། ཕྱི་རོལ་པ་གི་སྡུག་བསྔལ་ཟེར་ཅིག་བཤད་ཀྱི་རེད་བ། དེ་དེ་ལ་ཡིད་འབྱུང་གི་ཅིག་སྐྱེས་ནི་ཁོ་རང་གི་དཔག་ཚོད་ཀྱི་ཅིག་དེ་ཞེ་དྲག་སྤང་གི་རེད་བ། ད་ནི་ཡིད་གཞུངས་འདྲ་བ་དེ་ཚོ་གི་མི་ལ་འཚེ་བ་འདྲ་བ་དང་མི་མཐུན་ཕྱོགས་མང་པོ་སྤང་གི་འདུག་ཁོ་ཚོས། དེ་ཚོ་གི་བདེན་བཞི་ཤེས་ཡོང་དུས་ལ། ཨོ་བདེན་བཞི་ཉམས་སུ་བླངས་པ་འགོག་ལམ་གོ་ཆགས་པ་ཡིན་པ། འགོག་བདེན་གོ་ཆགས་པ་ཡིན་པ། འགོག་བདེན་ཁོ་ཚོས་འགོག་བདེན་རྣམ་གཞག་དང་ལམ་བདེན་རྣམ་གཞག་བྱེད་ཀྱི་རེད་བ། ཕྱི་རོལ་པ་གིས། མ་རེད་ན་མིན་ཁོ་རང་དེ་འགོག་བདེན་འདིར་ཟེར་གྱི་རེད་ཟེར་བ། ཁོ་ཚོས་ཐར་པ་ཁས་ལེན་གྱི་ཡོད་རེད་བ། ཐར་ལམ་ཁས་ལེན་གྱི་ཡོད་རེད་བ། ཐར་ལམ་ཁས་ལེན་གྱི་ཡོད་རེད་བ། ཐར་ལམ་ཁས་ལེན་པ་ཡིན་ནམ་ཞེས་དེ་འདི་ཅིག་ད་ཐར་ལམ་དངོས་གནས་དྲང་གནས་ཡིན་གྱི་ཧ་གོ་དགོས་རེད། ད་དེ་ལས་ཕྱིན་ང་ཚོ་ནང་པའི་གྲུབ་མཐའ་བཞི་ནང་ཕན་ཚུན་ཁྱད་མཚར་ཡོད་རེད་ད། ཡ་བདག་མེད་དཔེར་ན་ནི་ཨོ་ལགས་སོ། བདག་མེད་ལྟ་བུའི་རེད་བ། ད་བདག་མེད་ཟེར་ན་དཔེར་ན་བྱེ་བྲག་སྨྲ་ལུགས་གཞི་བཞག་ཟེར་ན་ཐལ་འགྱུར་བའི་གི་ཐར་ལམ་གོ་ཨ་ཅག་བྱེ་བྲག་སྨྲ་ལུགས་གཞི་བཞག་ཟེར་ན་ཐལ་འགྱུར་བའི་ཐར་ལམ་གོ་ཨ་ཅག་ཐར་ལམ་གོ་མ་བཞག་ཡིན་པ་དང་ཐར་ལམ་ལ་ལོག་པར་ཞུགས་པའི་ཕྱིར། ཐར་ལམ་ལོག་པར་ཞུགས་པ་ཡིན་པ་དང་བདེན་མེད་རྟོགས་པའི་བློ་དེ་ཐར་ལམ་ཡིན་པར་འདོད་པའི་ཕྱིར། བདེན་མེད་རྟོགས་པའི་བློ་དེ་ཐར་ལམ་ཡིན་པར་དེ་ཅི་སྟེ་ཐར་ལམ་ལོག་པར་ཞུགས་པ་མ་ཡིན་པར། ཐར་ལམ་སྒྲོ་བཏགས་འདྲ་མ་ཡིན་པར། མེད་མེད་མེད། མེད་མེད། ཨ་ནི། བྱེ་བྲག་སྨྲ་ལུགས་གཞི་བཞག་ཅན་ཐལ་འགྱུར་བ་དེ་ཆོས་ཅན། རྟག་ཆད་མཐར་གནས་པའི་གང་ཟག་མ་ཡིན་པར་ཐལ། རྟག་ཆད་མཐར་གནས་པའི་གང་ཟག་ཡིན་པར་ཐལ། རྟག་ཆད་མཐར་གནས་པ་ཡིན་ཙང་ན་ལམ་བདེན་ལོག་པར་ཨ་ཞུགས། ལམ་བདེན་ལོག་པར་ཞུགས་པ་ཡིན་པར་ཐལ། ལམ་མ་ཡིན་པ་ལམ་དུ་བཏགས་ཡིན་ཟེར། ལམ་མ་ཡིན་པ་ལམ་དུ་བཏགས་ཡིན་པར་ཐལ་ཟེར། བདེན་མེད་རྟོགས་པའི་བློ་ལམ་ཡིན་པར་བཏགས་ཡིན་པས་ཟེར། བྱེ་བྲག་སྨྲ་བའི་ལུགས་བྱས་ན་བདེན་མེད་རྟོགས་པའི་བློ་ལམ་མ་ཡིན་པས་ཟེར། ལམ་ལོག་པར་ཞུགས་ཟེར། ཨ་ནི་ལམ་ལོག་པར་ཞུགས་ན་ཆ་ཐམས་ཅད་ལོག་པར་ཞུགས་དགོས་པ་དང་། ཨ་ནི་བྱེ་བྲག་སྨྲ་བའི་ལུགས་བྱས་ན་ཡང་ཐལ་འགྱུར་བ་དེ་སྟོང་པ་ཉིད་ལོག་པར་མ་ཞུགས་པ་དང་། མ་ཞུགས་ཡིན་པ་དང་སྟོང་པ་ཉིད་ལ་ལོག་པར་ཞུགས་ཡ་ཅིག་དང་མ་ཞུགས་གཉིས་ཡོད་རེད་བ། གང་ཟག་བདག་མེད་ལ་ལོག་པར་ཞུགས་ཡོད་མ་རེད་བ། རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་ལ་ལོག་པར་ཞུགས་ཡོད་མ་རེད་བ། ད་ལོག་པར་ཞུགས་ན་ཆ་ཐམས་ཅད་ཞུགས་ཡིན་ཡ་དེ་འདྲ་ཡིན་པ་ཐག་ཟིག་རེད་ནི། རེད་ནི་གྲུབ་མཐའ་ནང་ཕན་ཚུན་གཅིག་གཅིག་ཟེར་ཏེ་གཞན་དག་གང་ག་དེ་ག་རེ་ཟེར་བ་ད་སྒྲོ་སྐུར་གང་རུང་ཅིག་མཐར་གནས་ཀྱི་རེད་ཟེར་བ། རང་རང་དེ་དབུ་མ་ཡིན་ཟེར་བ་ད། འོ་ད་ཉེ་རྒྱུ་རྒོལ་བ་འདྲ་བ་དེ་བརྒྱུད་འདྲེ་ཡིན་ཟེར་སོང་། དངོས་སུ་འབྲེལ་བ་མ་ཡིན་ཟེར། ད་གསུམ་པ་བརྗོད་བྱ་ལ་རྩོད་པ་སྤོང་བ་ནི་ཟེར། འདུལ་བ་མདོ་རྩ་བའི་གཞུང་ཆོས་ཅན། གཞུང་དེ་སོ་སོར་ཐར་པའི་སྡོམ་པ་བརྗོད་བྱར་བསྟན་པ་མ་ཡིན་པར་ཐལ། གཞུང་དེ་སོ་སོར་ཐར་པའི་སྡོམ་པའི་ངོ་བོ་བསྟན་པ་མེད་པའི་ཕྱིར། རྩོད་པ་གར་དགོས་ཟེར་ཡ། སོ་སོར་ཐར་པའི་སྡོམ་པའི་ངོ་བོ་མ་བརྗོད་པའི་ཕྱིར་སོང་། རེད་བ། ད་ང་ཚོ་མདོ་རྩ་བའི་གི་བརྗོད་བྱ་གཙོ་བོ་དེ་སོ་སོར་ཐར་པའི་སྡོམ་པ་ཡིན་ཟེར་དགོས་རེད་བ། བྱས་ཙང་ད་སྡོམ་པ་དེ་བརྗོད་བྱ་བྱེད་ཀྱི་མི་འདུག་ཟེར། ག་རེ་ཟེར་ན་སྡོམ་པའི་ངོ་བོ་བསྟན་གྱི་མི་འདུག་ཟེར། ད་དེ་ལན་ག་རེ་བརྒྱབ་འདུག་ཡ། ཞེ་ན་ཟེར། དེ་ནི། རྟགས་མ་གྲུབ་སྟེ། མདོ་འདིས་སྡོམ་པའི་ངོ་བོ་དངོས་སུ་མ་བསྟན་ཀྱང་བརྒྱུད་ནས་བསྟན་པས་ཟེར། ཨ་རེ། སྡོམ་པའི་ངོ་བོ་ཟེར་ད་འོ་དེ་ཚིག་ཡོད་ར་མཚན་ཉིད་ལབ་སྟེ། རེད་བ། སོ་ཐར་གྱི་སྡོམ་པའི་མཚན་ཉིད་སྦྱོར་བ། འོ་དེ་དངོས་སུ་མ་བསྟན་ཀྱང་བརྒྱུད་ནས་བསྟན་པའི་ཕྱིར་ཟེར། ད་འདི་གཤམ་དུ་ཡིག་ཆུང་འདི་ད་འདི་བསྟན་ཟིན་ནས་ག་ཡོད་ཡིན་ད། དེ་ཡང་ཟེར། རབ་ཏུ་བྱུང་བའི་གཞི་འདི་རྒྱུ་སྡོམ་པ་ལེན་ལུགས་བསྟན་པས་དེའི་འབྲས་བུ་སྡོམ་པ་བརྒྱུད་ནས་བསྟན་པའི་ཕྱིར། ཨ་རེ། ད་སྡོམ་པ་བརྒྱུད་ལ་བསྟན་སྟངས་དེ་ལ་དེ་ནི་རབ་བྱུང་བཞིའི་སྐབས་སུ་འདི་འདྲ་རེད། ད་མ་རྣམ་བཅད་གཉིས་སྐབས་སུ་འདི་འདྲ་རེད། ད་དེ་སྐོར་བསྟན་ཚུལ་འདུག་བ་འདི། དེ་ཡང་རབ་ཏུ་བྱུང་བའི་གཞི་འདི་རྒྱུ་སྡོམ་པ་ལེན་ལུགས་བསྟན་པས་དེའི་འབྲས་བུ་སྡོམ་པ་བརྒྱུད་ནས་བསྟན་པའི་ཕྱིར། ཨ་རེ། དངོས་སུ་མ་བསྟན་ན་ཡང་། རེད་བ། ད་ཅི་གོང་དུ་བསྟན་པ་རབ་བྱུང་བཞི་ཟེར་མཁན་དེ་གི་རབ་ཏུ་བྱུང་ཚུལ་བསྟན་པ་ཟིན་པ། དགེ་ཚུལ་སྒྲུབ་ཚུལ་དང་དགེ་སློང་སྒྲུབ་ཚུལ་དང་དགེ་བསྙེན་སྒྲུབ་ཚུལ་དང་དེ་ཚོ་བསྟན་པ་ཟིན་པ། འོ་དེ་ཁོ་དེ་རེད་བ། ཁོ་རྒྱུ་རེད་དེ་རེད་བ། འོ་རྒྱུ་དེ་བསྟན་པ་དེ་དེའི་འབྲས་བུ་སྡོམ་པ་དེ་བརྒྱུད་ནས་བསྟན་གི་རེད། ཅིག་བྱས། ད་རྣམ་བཅད་གཉིས་སྤྱིར་བསྟན་དང་བཅས་པས། རྣམ་བཅད་གཉིས་ཟེར་ཏེ་དགེ་སློང་ཕ་ཡི་རྣམ་བཅད་དང་མ་ཡི་རྣམ་བཅད་གཉིས་འདུག་བ། དགེ་སློང་ཕ་ཡི་རྣམ་བཅད་དང་མ་ཡི་རྣམ་བཅད་ལ་གལ་སྲིད་པོ་ཏི་ག་ཚད་ཟེར་སོང་། མ་རེད། སྤྱིར་བཏང་འདུལ་བ་ལུང་སྡེ་བཞི་ལ་པོ་ཏི་13་ཟེར་བ། ཕ་ཡི་རྣམ་བཅད་དང་མ་ཡི་རྣམ་བཅད་གཉིས་ལ། ཕ་ཡི་རྣམ་བཅད་ལ་པོ་ཏི་གསུམ་འདུག་བ། འོ་མ་ཡི་རྣམ་བཅད་ལ་པོ་ཏི་གཅིག་འདུག་བ། གང་ལྟར་འདུལ་བ་རྣམ་བཅད་དེ་ལ་པོ་ཏི་བཞི་འདུག་བ། ཨོ་དེ་བཞི་དང་དེ་ནི་ཞུ་བ་སྤྱི་དོན་ཟེར་གྱི་ཡོད་རེད། ཡང་སྤྱི་དོན། སྤྱི་དོན་ཟེར་དུས་ད་ལྟ་མདོ་ཚན་65ནས་ཡོང་གི་ཡོད་རེད་ད། ལྟུང་བ་ཚོ་ག་ཚོད་སྡོམ་ནས་བསྟན་གྱི་སྤྱི་དོན་ཟེར་གྱི་ཡོད་རེད་འདུག་བ། ཨོ་དེ་ཚོ་གི་ནི་ག་རེ་བསྟན་པ་ཟེར་ན། ཞུ་བ་སྤྱི་དོན་དང་བཅས་པའི་འབྲས་བུ་ལྟུང་བ་སྡེ་ལྔར་བསྟན་པས་དེའི་རྒྱུ་བསླབ་པའི་ཡན་ལག་བརྒྱུད་ནས་བསྟན་པའི་ཕྱིར། ག་རེ་ཟེར་སོང་ཡ། ཅེས་ད་ལྟ་རྣམ་བཅས་ཟེར་མཁན་དེ་གཙོ་བོ་དགེ་སློང་ཕ་མ་གི་ལྟུང་བ་དེར་བསྟན་ཟིན་པ་གི་ས། ཕ་ཡི་རྣམ་བཅས་ཀྱིས་ནི་ཕ་ཡི་ལྟུང་བ་253དང་མ་ཡི་དེ་གི་མ་དྲིན་364གཙོ་བོ་ལྟུང་བ་བསྟན་ཡོད་རེད་བ། སྤྱི་དོན་དེ་ཚོ་གི་གཙོ་བོ་ལྟུང་བ་བསྟན་ཡོད་རེད་བ། ལྟུང་བ་འབྲས་བུ་ལྟུང་བ་དེ་བསྟན་ཡོང་དུས་དེའི་རྒྱུ་ཚུལ་ཁྲིམས་དེ་བརྒྱུད་ནས་བསྟན་ཡོང་རེད་ཟེར། འདུག་ཨོ་དེ་ཟིན་ཏོ། ད་དེ་ཅི་གཞི་སྨད་ཀྱི་གཞུང་རྣམས་ཀྱིས་ཟེར། ད་གཞི་སྨད་ཀྱི་ཟེར་དུས་རབ་བྱུང་བཞི་དེ་ཡང་དཔེ། ད་ཅི་གཞི་17ནང་རབ་བྱུང་བཞི་དེ་ཡང་དཔེ་ནི་ད་གཞི་ལྷག་མ་16ལྷག་ག་རེད། ཨོ་དེ་འདུག་བ་གཞི་སྨད་ཟེར་ཡོད་རེད་བ། གསོ་སྦྱོང་མན་ཆད་དེ་ལ་གཞི་སྨད་ཟེར་ཡོད་རེད། གཞི་སྨད་ཀྱི་གཞུང་རྣམས་ཀྱིས་གསོ་སྦྱོང་ལ་སོགས་པ་བསླབ་པ་ཡོངས་སུ་སྦྱོང་བ་བསྟན་པས་སྦྱང་བྱའི་སྡོམ་པ་བརྒྱུད་ནས་བསྟན་པའི་ཕྱིར། དེ་གི་སྡོམ་པ་ག་འདྲ་བརྒྱུད་ནས་ག་འདྲ་བསྟན། ད་གི་སྦྱོང་བྱེད་དེ་དངོས་སུ་བསྟན་གྱི་ཨ་རེད། ལྟུང་བ་སྦྱོང་བྱེད་ཀྱི་ནི་གསོ་སྦྱོང་བྱེད་ཚུལ་འདྲ་པོ་དང་ནི་དགག་དབྱེ་དང་དེ་ཚོ་དངོས་སུ་བསྟན་ཡོང་དུས་སྦྱང་བྱ་གི་ལྟུང་བ་མ་རེད། སྦྱང་བྱ་གི་ཚུལ་ཁྲིམས་དེ་ཤུགས་ལ་བསྟན་གྱི་ཡོད་རེད། ཨ་རེད། ད་ཕྱིར་བཅོས་ཀྱི་གཞི། མི་གཤམ་ཕྱིར་བཅོས་ཀྱི་གཞི་ཟེར་གྱི་འདུག་བ། གཞི་17ནང་ལ་དེ་ཕྱིར་བཅོས་ཀྱི་གཞི་གིས་དག་པར་བྱེད་པའི་ཐབས་བསྟན་པས་དེ་ནི་དག་པར་བྱ་བའི་སྡོམ་པ་བརྒྱུད་ནས་བསྟན་པའི་ཕྱིར། ཞེས་གསུང་ངོ་། ཡ་ད་ག་རེ་ཟེར། ཁ་ཅིག་རྩོད་པ་ག་རེ་དགོས་ཟེར་ཡ། སོ་ཐར་གྱི་མདོ་འདི་གི་རོ། སོ་ཐར་འདི་གི་སོ་སོར་ཐར་པའི་སྡོམ་པ་མ་བསྟན་ཡ་ད་ནི་སོ་སོར་ཐར་པའི་སྡོམ་པའི་ངོ་བོ་མ་བསྟན་པའི་ཡ་ཤ་སོ། ད་རང་ལུགས་ངོ་བོ་མ་བསྟན་རྟགས་མ་རེད་ས་རེད། ཨོ་ངོ་བོ་དངོས་སུ་མ་བསྟན་ཀྱང་ངོ་བོ་བརྒྱུད་ནས་བསྟན་གྱི་རེད་ས་རེད། ད་བརྒྱུད་ནས་བསྟན་སྟངས་དེ་ལ་ཤེས་ཤ་སོ། ག་རེ་ཞིག་ཟེར། རབ་བྱུང་བཞིའི་སྐབས་སུ། ཨོ་རབ་བྱུང་བཞིའི་སྐབས་སུ་སྡོམ་པ་མ་ཐོབ་པ་ཐོབ་པའི་ཐབས་བསྟན་ཡོང་དུས་རྒྱུ་རེད་བ། དེ་རྒྱུ་བསྟན་ཡོང་རེད་བ། རྒྱུ་བསྟན་ཡོང་དུས་དེ་ནི་འབྲས་བུ་དེ་བརྒྱུད་ནས་བསྟན་ཡོང་རེད། དེ་ནི། ཨོ་རྣམ་བཅས་གཉིས་དང་སྤྱི་དོན་དང་བཅས་པའི་གི་ནི་འབྲས་བུ་ལྟུང་བ་དེ། ཨོ་འབྲས་བུ་ལྟུང་བ་དེ་དངོས་སུ་བསྟན་ཡོང་དུས་དེའི་རྒྱུ། ཨོ་སྡོམ་པ། སྡོམ་པ་དེ་དེ་ནི་བརྒྱུད་ནས་བསྟན་ཡོང་རེད། དེ་ནི་གཞི་སྨད་ཀྱི་གསོ་སྦྱོང་སྐབས་སུ་ནི་སྦྱོང་བྱེད་ཀྱི། ཨོ་དེ་ནི་གཞི་དངོས་སུ་བསྟན་ཡོང་དུས་སྦྱང་བྱ། སྦྱང་བྱ་སྡོམ་པ་དེ་ནི་བརྒྱུད་ནས་བསྟན་ཡོང་རེད། ཕྱིར་བཅོས་ཀྱི་སྐབས་སུ། དག་བྱེད་ཀྱི་ཐབས་བསྟན་ཡོད་རེད་བ། ལྟུང་བ་དག་བྱེད་ཀྱི་ཐབས་བསྟན་ཡོང་དུས་དག་བྱ་གི། ཨོ་དེ་ཚུལ་ཁྲིམས་བརྒྱུད་ནས་བསྟན་ཡོང་རེད་ས། ད་འདི་དོགས་པ་འདུག་ཨ། ད་ང་ཚོ་འདི་ཟེར་དགོས་ར། ད་ཡ། ད་འདི་འདིར་ད་གཉིས་པ་འདིར་ད། རྣམ་བཅས་གཉིས་དང་སྤྱི་དོན་དང་བཅས་པའི་ས་རེད། འབྲས་བུ་ལྟུང་བ་དེ་བསྟན་ཡོང་དུས་དེའི་རྒྱུ་ཚུལ་ཁྲིམས་དེ་ཡ་བརྒྱུད་ནས་བསྟན་ཟེར་ཡིན་པར་ཐལ། བསྟན་པ་རེད་པས། ཡང་འཇིགས་པ་རེ་གཅིག་ལ། འབྲས་བུ་ལྟུང་བ་དེ་བསྟན་ཡོང་དུས་དེའི་རྒྱུ་ཚུལ་ཁྲིམས་དེ་བརྒྱུད་ནས་བསྟན་པར་ཟེར་བ། ད་ཚུལ་ཁྲིམས་སོ་ཐར་གྱི་སྡོམ་པ་དེ་རེད་བ། ད་སོ་ཐར་གྱི་སྡོམ་པ་དེ་ཆོས་ཅན་ཟེར། སོ་ཐར་གྱི་སྡོམ་པ་དེ་ཆོས་ཅན་ཡ་ལྟུང་བ་གི་རྒྱུ་ཡིན་པར་ཐལ། དེ་གསལ་སོང་ནས་འདི། འབྲས་བུ་ལྟུང་བ་དེ་སྔ་བསྟན་དུས་དེའི་རྒྱུ་ཚུལ་ཁྲིམས་བསྟན་པར་གསལ་སོང་། མི་མཐུན་ཕྱོགས་རེད་བ་བྱས་ཙང་། ཅེས་ཟེར་འདུག་བ་ཟེར། ངས་དེ་དོགས་པ་ཅིག་ཡོད་རེད། ལྟུང་བ་ཟེར་དུས་ད་ང་ཚོ་མར་མར་ཀ་ཅི་ཅི། ལྟུང་བ་ཟེར་ང་ཚོ་ག་འདྲ་སྡོམ་པ་རང་རང་འགལ་བའི་གི་ཉེས་པ་དེ་རེད་བ་ད། ཨ་རེད། ད་ནི་སྲོག་གཅོད་མི་གཅོད་པ་གི་ང་ཚོ་ཁས་ལེན་ཡིན་ཙང་ད་དེ་སྲོག་གཅོད་ཟེར་ན་དེ་ལྟུང་བ་རེད་བ། ཨོ་དེ་བྱས་ཙང་ད་ལྟུང་བ་དེ་འབྲས་བུ་བྱས་ནས་ཚུལ་ཁྲིམས་དེ་རྒྱུ་ཡིན་ས། ད་ཚུལ་ཁྲིམས་དེ་ཡང་ཚུལ་ཁྲིམས་དེ་རྒྱུ་ཡིན་པ་ད་ཟེར་ད། ལྟུང་བ་ཚུལ་ཁྲིམས་རྒྱུ་ཡིན་ཟེར་མ་རེད་ད། ཚུལ་ཁྲིམས་དེ་ཆོས་ཅན་ལྟུང་བའི་རྒྱུ་ཡིན་པར་ཐལ། ཡིན་པར་ཐལ། ལྟུང་བ་དེ་ཚུལ་ཁྲིམས་ཀྱི་འབྲས་བུ་ཡིན་པའི་ཕྱིར། ཡིན་པ་དང་ཡིན་ཏེ་བསམ་འདུག་བྱས་ཙང་ཚུལ་ཁྲིམས་དེ་བརྒྱུད་ནས་བསྟན་ཚུལ་བཤད་འོང་དུས་བསྟན་ཚུལ་བཞི་བཤད་སོང་། ཨོ་བཞི་ག་རེ་བཤད་སོང་། རབ་བྱུང་བཞིའི་སྐབས་སུ། ཨོ་རབ་བྱུང་བཞིའི་སྐབས་སུ་ད་ག་ཏོ་སྡོམ་པའི་རྒྱུ་བཤད་འོང་རོགས། སྡོམ་པའི་རྒྱུ་བཤད་འོང་དུས་འབྲས་བུ་སྡོམ་པ་དེ་ནི་བརྒྱུད་ནས་བཤད་རེད་ཟེར། ད། རྣམ་བཅས་གཉིས་དང་སྤྱི་དོན་སྐབས་སུ་འབྲས་བུ་ལྟུང་བ་དེ། འབྲས་བུ་གཏོང་བ་དེ་ང་བསྟེན་ཡོང་དུས་དེའི་རྒྱུ། ཚུལ་ཁྲིམས་འདི་བརྒྱུད་ནས་བསྟེན་གི་རེད་ས། གཏོང་བ་དེ་ང་དེ་གཏོང་བ་དེ་ང་དེ་ཡང་ཚུལ་ཁྲིམས་མ་བསྲུང་བའི་འབྲས་བུ་ཡིན་པ་དང་། གཏོང་བ་དེ་ང་དེ་ཚུལ་ཁྲིམས་མ་བསྲུང་བའི་འབྲས་བུ་མ་ཡིན་པ་དང་ཁོ་རང་ཚུལ་ཁྲིམས་མ་བསྲུང་བ་ཁོ་རང་ཡིན་པའི་ཕྱིར། གཏོང་བ་དེ་ང་དེ་ཁོ་རང་ཚུལ་ཁྲིམས་མ་བསྲུང་བ་ཁོ་རང་རེད་བ། མ་བསྲུང་བ་ཁོ་རང་ལ་གཏོང་བ་མ་ཡིན་པ་དང་། མ་བསྲུང་བ་དེ་ཚུལ་ཁྲིམས་བསྲུང་བ་དང་འགལ་བའི་ཉེས་པ་རེད། མ་བསྲུང་བ་དེ་གཏོང་བ་མ་ཡིན་པ་དང་། མ་བསྲུང་བ་ཁོ་རང་གཏོང་བ་མ་ཡིན་པ་དང་། མ་བསྲུང་བ་ཁོ་རང་ཉེས་པ་ཡིན། མ་བསྲུང་བ་ཉེས་པ་མ་ཡིན། མ་བསྲུང་ཉེས་པ་རེད་བ། མ་བསྲུང་ཉེས་པ་ཡིན་ན་དེ་ཉེས་པ་དེ་སངས་རྒྱས་ཀྱི་བཅས་པ་ལས་འདས་པའི་ཉེས་པ་རེད། བཅས་པ་ལས་མ་འདས་པའི་ཉེས་པ་རེད། བཅས་པ་མ་འདས་ཉེས་པ་གང་ཞིག་ལ། ཚུལ་ཁྲིམས་མ་བསྲུང་དང་། ཚུལ་ཁྲིམས་མ་བསྲུང་རྟག་པ་ནི་ཚུལ་ཁྲིམས་མ་བསྲུང་ངན་སོང་མི་སྐྱེ་ད་ནི་དེ་རེད། ཚུལ་ཁྲིམས་མ་བསྲུང་བའི་ཆོས་ཀྱི་ངན་སོང་མི་སྐྱེ་ད། མ་བསྲུང་ངན་སོང་མི་སྐྱེ། ཚུལ་ཁྲིམས་མ་བསྲུང་གི་ངན་སོང་མ་སྐྱེ་ནི་སུ་ངན་སོང་སྐྱེ་རེད། ཚུལ་ཁྲིམས་མ་བསྲུང་རྟག་པ་གང་ཡིན་ཞེ། ད་འདི་དངོས་གནས་ག་རེ་ཟེར་དགོས་རེད་ཡ། འབྲས་བུ་གཏོང་བ་འདི་ཚུལ་ཁྲིམས་ཀྱི་འབྲས་བུ་ཡིན་ཟེར་ད། ཚུལ་ཁྲིམས་འདི་རྒྱུ་ཡིན་ཟེར་གི། ན། ཁྱོད་ཟིན་ཡོད་མེད་ན་ནི་ཁོ་རྒྱུ་ཟེར་བ་ག་རེ། རྒྱུ་འབྲས་ཡིན་པ་དང་རྒྱུ་འབྲས་ཡིན་པ་དང་ཡ་ཚུལ་ཁྲིམས་མེད་ན་དེ་ནི་ཡ་ཚུལ་ཁྲིམས་མེད་ན་ལྟུང་བ་མི་འབྱུང་བ་དེ་ཡིན་པས་ཞེས། ཡིན་ཙང་ནི་འབྲེལ་བ་འགྲུབ་པ་དང་། རག་ལས་འདུག་ཁོ་རག་ལས་འདུག་སྡོམ་པ་ལ་རག་ལས་འདུག་ནས་ལྟུང་བའི་ཡན་ལག་དེ་ཡོད་རེད། ལྟུང་བ་གི་ཡན་ལག་ཐུན་མོང་ཡན་ལག་བཞི་ཡོད་རེད། གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཡོད་རེད། དེ་ཚོ་གང་ག་ལྟུང་བའི་ཡན་ལག་རེད། ལྟུང་བའི་ཡན་ལག་ཡིན་ཚེ་རྒྱུ་ཡིན་པས། ལྟུང་བ་གཅིག་བྱུང་བ་ལ་ང་ཚོ་ཁ་སང་ནས་བཤད་ཡིན་པ། ཡན་ལག་བཞི་ཚང་དགོས་ཟིན་པ། གཞི་བསམ་པ་སྦྱོར་བ་མཐར་ཐུག་ཟིན། མ་རེད། ལྟུང་བ་ཁོ་རང་སྐྱེ་བ་ལ་དེ་འདྲས་ཚང་དགོས་རེད། ཨོ་དེ་མེད་ན་མ་ཚང་ལྟུང་བ་སྐྱེ་གི་མ་རེད། གཞི་བསམ་པ་སྦྱོར་བ་མཐར་ཐུག་ཟིན། གཞི་དེ་ལ་ཡང་ཡུལ་གྱི་ཡན་ལག་དང་རྟེན་གྱི་ཡན་ལག་ཟེར་གྱི། ཨོ་རྟེན་གྱི་ཡན་ལག་དེ་ལ་ནི་བསླབ་པའི་ཡན་ལག་དེ་དགོས་རེད། བྱས་ཙང་སྡོམ་པ་དགོས་རེད། ཅི་ཁོའི་ཡན་ལག་རེད་འདུག་ད་ཡན་ལག་ཡིན་ཙང་དེ་ལྟུང་བའི་རྒྱུ་རེད་འགྲོ་ཨ། ལྟུང་བའི་ཡན་ལག་ཡིན་པ་དེ་ལྟུང་བའི་ཡན་ལག་བཞི་པོ་གང་རུང་མེད་ཞིང་། སྡོམ་པ་དེ། ལྟུང་བའི་ཡན་ལག་དེ་ལ་བསླབ་པ་དགོས་རེད། བསླབ་པ་ཡན་ལག་དགོས་རེད་པ། བསླབ་པའི་ཡན་ལག་དེ་ལ་ལྟུང་ག་ས་འདི་དགོས་ག་ས། རྟེན་གྱི་ཡན་ལག་དེ་ལ་བསླབ་པ་མ་ཕུལ་བ་དེ་འདྲ་དགོས་རེད། སྡོམ་པ་ལྡན་པ་ཅིག་དགོས་རེད་པ། བསླབ་པ་མ་ཕུལ་བསླབ་པ་ཉམས་པ་མ་བྱས་པ་མི་གཙང་བ་སྤྱོད་ན་ནི་ལྟུང་བར་འགྱུར་ཟེར་ཨ་འདུག་འདི་ཁྱེད་ཚོ་ཞིབ་འདུག་ད་གར་ཟེར་གི་འདི། ཨོ་ད་དེ་གི་བརྗོད་བྱར་རྩོད་པ་དེ་འདྲ་རེད་པ། དེར་རྟགས་གསལ་བཏང་བཏང་ཡིན་འདུག་ཨོ། དོགས་པ་འདུག་ད་རྟགས་གསལ་བཏང་ཟིན་ནས་ད་ཚོ། ད་རྩོད་པ་གཞན་ཡང་སོ་སོར་ཐར་པའི་སྡོམ་པ་རང་མཚན་པ་ཆོས་ཅན། ལྷན་ཅིག་གི་རྩོད་པ་དེ་དེ་རེད་སོང་ཨ། སོ་སོར་ཐར་པའི་སྡོམ་པ་མ་བསྟན་ཡང་ད་སོ་སོར་ཐར་པའི་གི་ངོ་བོ་མ་བསྟན་པའི་ཕྱིར་ཨ་སོང་། ཨོ་ད་རང་ལུགས་ཀྱི་ངོ་བོ་མ་བསྟན་ཡང་རྟགས་མ་རེད་ཟེར་སོང་ཨ། ངོ་བོ་དངོས་སུ་མ་བསྟན་ཞིང་ངོ་བོ་བརྒྱུད་ནས་བསྟན་གྱི་རེད་ཟེར། ངོ་བོ་བརྒྱུད་ནས་བསྟན་ཚུལ་དེ་ལ་བསྟན་ཚུལ་བཞི་བཤད་སོང་ཨ། ཨོ་དེ་བྱས། ད་ཡང་བསྐྱར་རྩོད་པ་གཅིག་བཀོད་འདུག་ཨ། སོ་སོར་ཐར་པའི་སྡོམ་པ་རང་མཚན་པ་ཆོས་ཅན། བརྗོད་བྱ་མ་ཡིན་པ་དང་དོན་རང་མཚན་ཡིན་པའི་ཕྱིར་ཟེར། ཨ་རེད། དོན་རང་མཚན་ཡིན་པའི་ཕྱིར། ད་ཁྱབ་པ་མ་བྱུང་ཚེ་ཁྱབ་སྟེ་དེ་ཡང་རབ། ཁྱབ་སྟེ་ནི་ག་ས། རྣམ་འགྲེལ་ལས་རེད། ཁྱབ་པ་ནི་རྣམ་འགྲེལ་ལས། བཀའ་དང་མི་ནུས་འབྲེལ་མེད་ཅིང་། རང་གི་མཚན་ཉིད་བརྗོད་བྱ་མིན་ཞེས་པས་གྲུབ་བོ་ཞེ་ན། ད་འདི་ག་རེ་ཟེར་རེད། བཀའ་དང་མི་ནུས་འབྲེལ་མེད་ཅིང་། རང་གི་མཚན་ཉིད་བརྗོད་བྱ་མིན་ཟེར་ཏེ། དོན་རང་མཚན་པ་དེ་བརྗོད་མི་ནུས་ཟེར་གི་མ་རེད། ཨ་རེད། རྗོད་བྱེད་སྒྲ་གང་རང་གི་བརྗོད་བྱ་བརྗོད་པ་དེའི་ཚེ་དོན་རང་མཚན་པ་དེ་བརྗོད་མི་ནུས་ཟེར་གི་མ་རེད། དོན་སྤྱི་དང་འབྲེལ་ནས་མ་གཏོགས། ནི། བརྗོད་བྱ་དང་རྗོད་བྱེད་གཉིས་ལ་འབྲེལ་བ་མེད་པ་ཡིན་ཙང་ཙང་ན་དེ་ནི་དེ་ངེས་དཀའ་བ་ཞིག་དཀའ་བའི་ཕྱིར་ཟེར་གི་མ་རེད། བརྗོད་བྱ་དང་རྗོད་བྱེད་གཉིས་འབྲེལ་བ་མེད་ཟེར། བརྗོད་བྱ་དང་རྗོད་བྱེད་འབྲེལ་བ་མེད་ཟེར་བ། ཁྱེད་ཚོ་ང་ཚོ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་འགྲོ་སོང་ག་ས། དོན་གྱི་དེ་ཉིད་རྒྱུ་ཅན་མིན་ཟེར་ཏེ། དེ་ག་ག་ཟེར། དཔེར་ན་རྗོད་བྱེད་ཀྱི་སྒྲ་དེ། རྗོད་བྱེད་ཀྱི་སྒྲ་དེ་རང་གི་བརྗོད་བྱ་དཔོག་པ་རྟགས་དང་མ་ཡིན། འོ་དེ་ཀུན་སློང་དཔོག་པ་རྟགས་དང་ཡིན། འོ་རང་གི་བརྗོད་བྱ་དཔོག་པ་རྟགས་དང་མ་ཡིན་ཏེ་བརྗོད་བྱ་དང་རྗོད་བྱེད་གཉིས་ལ་འབྲེལ་བ་མེད་པའི་ཟེར་བ་རེད། འོ་ད་དེའི་ཁུངས་ར་ཞིག་བཏང་དགོས་རེད། དེ་ཁ་ཅིག་རེད་བ། དོན་རང་མཚན་ཡིན་ན་ཁོ་བརྗོད་བྱ་མ་ཡིན་པ་འདི་གི་སྟེང་དུ་ཟེར། རང་ལུགས་ཀྱི་ད་དོན་རང་མཚན་བརྗོད་བྱ་མ་ཡིན་ཟེར་མ་རེད་བ། བརྗོད་བྱ་ཡིན་ན་ཡང་ཁོ་རང་རང་མཚན་རྗེན་པ་བརྗོད་མ་ནུས་ཟེར་བ་རེད། རེད་བ། ཁོ་རང་རྗེན་པ་ཁོ་རང་དོན་སྤྱི་དང་མ་འབྲེལ་བ་བརྗོད་མ་ནུས་ཟེར་བ་མ་གཏོགས་དོན་རང་མཚན་བརྗོད་བྱ་ཡིན་ཟེར་བ་རེད། སྒྲ་ཡི་བརྗོད་བྱ་ཡིན་ཟེར་བ་རེད། བཤད་སྒྲུབ་ནི་སྒྲ་ཡི་བརྗོད་བྱ་ཡིན་ཁྱབ་རེད་བ། ཁྱོད་ཤེས་བརྗོད་པ་སྒྲ་ཡིན་ཁྱབ་རེད་བ། བཀའ་དང་མི་ནུས་འབྲེལ་མེད་ཅིང་། རང་གི་མཚན་ཉིད་བརྗོད་བྱ་མིན་ཞེས་བཤད་པས་གྲུབ་པ་ཞེ་ན། གཞུང་དེ་ནི་དངོས་ཀྱི་བརྗོད་བྱ་མ་ཡིན་པ་ལ་བརྗོད་བྱ་མ་ཡིན་པའི་ཁྱབ་པ་མེད་དེ། འོ་དེ། དོན་རང་མཚན་དེ་ད་ག་ད་དངོས་ཀྱི་བརྗོད་བྱ་མ་རེད་ཞེས་པའི་དོན་རེད་ཟེར་བ། དངོས་ཀྱི་བརྗོད་བྱ་དེ་ད་ཅི་ང་ཚོ་སྤྱི་མཚན་སྦྱིན་དགོས་ཨ། ད་ཅི་བརྗོད་བྱ་ལ་དངོས་ཀྱི་བརྗོད་བྱ་དང་། ཞེན་པའི་བརྗོད་བྱ། ཨོ་ཡ། དངོས་ཀྱི་བརྗོད་བྱ་དེ་ལ་དོན་རང་མཚན་གྱིས་སྟོང་བ་ཅིག་དགོས་ཀྱི་འདུག་བརྡ་བཏགས་པ་ལ་བརྟེན་ནས་སྣང་སྟོབས་ཀྱིས་གོ་ནུས་ཤིང་། ནི་རང་མཚན་གྱི་དོན་ཞེས་པས་སྟོང་བ་ཟེར་སོང་། ཨོ་དེ། ད་འདི་ལྟར་ལུང་འདིའི་དགོངས་དོན་དེ་འདྲ་རེད་གསུངས་ཤག་དངོས་ཀྱི་བརྗོད་བྱ་མ་ཡིན་པ་ལ་བརྗོད་བྱ་མ་ཡིན་པའི་ཁྱབ་པ་མེད་དེ། དངོས་ཀྱི་བརྗོད་བྱ་མ་ཡིན་ཡང་། ནི། ཞེན་པའི་བརྗོད་བྱ་ཡིན་པའི་ཕྱིར། ད་བཞི་པ། ཉེ་རྒོལ་ལ་རྩོད་པ་ལ་གསུམ་ཟེར། ད་ང་ཚོ་རྩོད་པ་བཞི་གི་ནང་ལ་རྩོད་པ་ཐ་མ་ཉེ་རྒོལ་ལ་རྩོད་པ་དེར་དེ་ལ་ས་བཅད་གསུམ་འདུག་ཨ། གསུམ་ག་རེ་བྱ་ཟེར་ན་བརྒལ་ལན་གྱི་སྒོ་ནས་ཉེ་རྒོལ་ངོས་བཟུང་བ། ཨ་རེད། འདི་སྐབས་ན་ཉེ་རྒོལ་ངོས་བཟུང་བ་ཅིག་འདུས་བྱས་འདུས་མ་བྱས་ཀྱི་སྒོ་ནས་རྩོད་པ་ཟེར། ཉེ་རྒོལ་དེ་འདུས་བྱས་ཡིན་འདུས་མ་བྱས་ཡིན་ཟེར་ཁ་ཅིག་རྩོད་པ་གཅིག་དགོས་རེད། ནི་མཐར་ཐུག་གི་སྒོ་ནས་རྩོད་པ་ཟེར། གནས་སྐབས་མཐར་ཐུག་གི་སྒོ་ནས་རྩོད་པའོ། ཡ། ཉེ་རྒོལ་རྩོད་པ་དེ་ལ་ག་ཚོད་ས་བཅད་ག་ཚོད། གསུམ་ཤོག་འོ་ད་གང་ལྟར་ཡིན་གྱི་དངོས་གནས་ཉེ་རྒོལ་རྩོད་པ་དང་རྩོད་པ་གཉིས་འདི་རེད་ད། དང་པོ་དེ་གཅིག་པ་རེད་འདིར་བ་ག་ས། ཉེ་རྒོལ་ངོས་བཟུང་རེད་བ། དང་པོ་ནི་ཊཱི་ཀ་ལས། བརྒྱ་ལ་ལ་ཞིག་ཡིན་ཟེར། ཚུལ་ཁྲིམས་ཡོངས་སུ་ཤེས་པ་དེས་ཅི་ཞིག་བྱ་སྟེ། དེ་ནི་བྱ་རོག་གི་སོ་ཐོག་དང་འདྲ་བར། གར་ཡང་དགོས་པ་མེད་དོ་ཞེས་རྒོལ་བ་ལ། བརྒྱ་ལ་ལ་ཟེར་ཏེ་གལ་ཏེ། འདི་ཟེར་མི་འདྲ་ང་ཚོ་གལ་སྲིད་ཟེར་མི་འདྲ། གལ་སྲིད་མི་ཁ་ཤས་ཀྱིས་འདི་རེད་ཟེར་ན་ཟེར་ཡོད། འདི་བརྒྱ་ཟེར་ཏེ་ང་ཚོ་གྲངས་ཀ་བརྒྱ་ལ་གོ་མ་རེད། འདི་བརྒྱ་ལམ་ཟེར་ཏེ། གལ་སྲིད་ཟེར་ཚུགས་པ་རེད། ང་སྤྱོད་འཇུག་ནང་འདི་རེད་ཚིག་ཡོད་ཨ་ག་ཟེར། ག་རེ་ག་རྒྱ་ལམ་ན་འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཟེར་ཡོད་ཨ་ག་རེ་ཟེར་ཏེ། ཨོ་དེ། དེ་བརྒྱ་ཟེར་བ་དེ་གལ་སྲིད་ཟེར་གྱི་གོ་གལ་སྲིད། གལ་སྲིད་གང་ཟག་ཁ་ཅིག་གིས་འདི་འདྲས་ཟེར་ན་ཟེར་ཡོད་ད། འདི།